འདུག་ད་ང་དེ་རིང་ནི་བརྗོད་གཞི་གསུམ་ག་ཡིན། བརྗོད་གཞི་དང་པོ་དེ་ད་ད་ལྟ་ང་ཚོའི་དབུས་གཙང་གི་དབུས་སྤྱི་ཁྱབ་རྒྱུན་ལས་ཀྱིས་བཙུགས་གནང་བའི་གི་ཊེ་ལི་གྷ་རམ་ཚོགས་པ་ཅིག་འདུག་ཚོགས་པ་ཅིག་ད་ད་ལྟ་ཚོགས་པ་དེ་གི་ནང་གི་སྐད་ཆ་མང་པོ་ཞེ་པོ་ཅིག་སྤྱི་ཚོགས་ཁ་གྱར་འགྲོ་གི་འདུག་དེའི་སྐོར་བརྗོད་གཞི་དང་པོ་དེ་དེའི་སྐོར་ཡིན། ད་བརྗོད་གཞི་གཉིས་པ་དེ་ད་ད་ལྟ་ང་ཚོ་དངོས་གནས་དྲང་གནས་ཀྱི་བཙན་བྱོལ་སྤྱི་ཚོགས་འདི་ལ་ངོ་བོ་འགྱུར་བཞིན་པའི་གི་ང་ཚོའི་གི་བོད་མི་སྐྱབས་བཅོལ་ཅིག་ཆགས་ཡོད་པའི་གི་གནས་སྟངས་སྐོར་འགྲེལ་བཤད་ཅིག་རྒྱག་གི་ཡིན། ཨ་ནི་ཉེ་ཆར་རང་བཙན་གྱི་ཚོགས་འདུ་བཅར་མཁན་གྱི་ཨ་ནི་སྤྱི་འཐུས་མི་སྣ་ཨ་ནི་དེ་ག་རེ་ཟ། ཁྲིམས་གཏུག་བྱེད་ཡས་ཀྱི་ད་ཤ་རྡ་རམ་ས་ལ་དེ་འདྲའི་གི་གནས་སྟངས་ཅིག་ཐོན་ཡོང་གི་འདུག་ཨ་ནི་གསུམ་པ་དེ་ད་ད་ལྟ་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་བྱམས་བརྩེ་གི་ལོ་འགོ་ཚུགས་ནས་སློང་པོ་རྒྱག་ཡས་ཀྱི་འགོ་ཚུགས་པ་རེད། ད་དེ་དངོས་གནས་དྲང་གནས་ཀྱི་སྐྱབས་མགོན་རིན་པོ་ཆེའི་མཚན་དང་འབྲེལ་བ་ཆགས་ཡོང་དུས་ལ་ད་ང་ཚོས་དེའི་སྐོར་ཅིག་མ་བཤད་རང་བཤད་ཐུབ་ཀྱི་འདུག་ཨ་ནི་ང་དེ་རིང་གནད་དོན་གསུམ་ག་ལ་མ་ཡོང་རང་ཡང་ཆགས་ནི། ཨ་ནི་ངའི་གི་དྲ་རྒྱའི་ནང་བཞུགས་པའི་གི་ངའི་གི་ནང་མི་རྣམས་དང་ནང་མི་རྣམས་གཙོ་བོ་བྱས་པའི་གི་རྒྱལ་གཅེས་ལྷག་བསམ་ཅན་གྱི་ང་ཚོ་བོད་མི་རིགས་ཀྱི་རྒྱལ་ཁབ་འདི་སླར་གསོ་ཐུབ་པ་དང་། གང་ལྟར་ང་ཚོའི་གི་མི་རིགས་འདི་མི་རིགས་གཞན་དང་མཉམ་དུ་དཔུང་པ་མཉམ་གཤིབ་ཏུ་འགྲོ་ཐུབ་ཀྱི་ཡོད་པ་དང་འགྲོ་ཐུབ་པ་ཙམ་མ་ཚད་ང་ཚོའི་གི་མི་རིགས་འདི་ལ་དཀའ་ངལ་འདི་འདྲ་ཅིག་ཐུག་ཡིན་ནས་ཡར་ལངས་ཀྱི་ཡིན་བསམ་པའི་གི་བསམ་བློ་ཡོད་མཁན་ཡོངས་སུ་རྫོགས་པ་ལ་ཨ་ནི་དེ་རིང་ང་རང་གི་ད་འདི་ནས་དཔེ་མི་སྲིད་ཀྱི་སེམས་ཐག་ཉེ་པོའི་ངང་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཨ་ནི་འདི་དང་མཉམ་དུ་ད་ད་ལྟ་ངས་ད་ལྟ་ག་རེ་བཤད་འདོད་པ་འདི་ད་ད་ལྟ་སྡེ་ཚན་དང་པོའི་ནང་ང་གླེང་གི་ཡིན། སྡེ་ཚན་དང་པོ་དེ་ད་ང་ཚོ་སྔོན་མ་ཡིན་ན་བོད་ཀྱི་སྤྱི་ཚོགས་དེ་གའི་ནང་ལ་སྒྲིག་གཞི་དང་ལམ་ལུགས་སྲོལ་དེ་སྲོང་བཙན་སྒམ་པོའི་སྐབས་མ་གཏོགས་སྒྲིག་གཞི་དེ་ཞེ་དྲག་གཏན་ལ་ཕབ་ཡོད་མ་རེད། ག་རེ་ཟེར་ན་བོད་ལ་ཡོད་པའི་གི་མི་ཚང་མ་ཡ་རབས་སྤྱོད་བཟང་ཅིག་དང་བཟང་སྤྱོད་ཀྱི་དཔེ་མི་སྲིད་ཀྱི་ཤུགས་ཆེན་པོ་རེད། བཟང་སྤྱོད་ལྡན་པའི་གི་མི་རིགས་ཅིག་བཟང་སྤྱོད་ཟེར་ན་ག་རེ་ག་འདྲས་ཅིག་ལ་གོ་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན་དཔེ་ཆ་བཞག་ན། ང་ཚོ་འདྲ་མཉམ་གྱི་ཐོབ་ཐང་ཅིག་འདྲ་མཉམ་གྱི་སྤྱི་ཚོགས་ཅིག་གི་སྒང་ལ་བསྐྱོད་འགྲོ་དུས། སློབ་གསོ་དང་ལམ་ལུགས་སྲོལ་ལ་གཞི་བཅོལ་བྱས་ནས་ལས་འགུལ་བརྩམ་གྱི་ཡོད་རེད། ད་ད་ལྟ་ང་ཚོའི་གི་སྤྱི་ཚོགས་ནང་ནས་དཔེ་མི་གཤིས་ཡོངས་སུ་རྫོགས་པ་བརླག་པའི་གི་མི་གཅིག་ག་རེ་ཆགས་ཡོད་རེད་ཟེར་ན། ད་ང་ཚོ་དབུས་གཙང་གི་ཚོགས་པ་དེ་ཆགས་བསྡད་ཡོད་རེད། དབུས་གཙང་གི་ཚོགས་པ་དེ་གི་ནང་ལ་2026གི་སྤྱི་འཐུས་ཀྱི་འོས་མི་དང་སྲིད་སྐྱོང་གི་འོས་མི་བདམས་ཡས་ཀྱི་འགོ་ཅིག་བརྩམས་ཚར་བ་རེད་ཁོ་ཚོས། དེའི་སྒང་ལ་གྲོས་བསྡུར་རབ་དང་རིམ་པ་བྱེད་ཀྱི་ཡོད་རེད། དེ་དང་མཉམ་དུ་དབུས་གཙང་གི་སྤྱི་འཐུས་དབུས་གཙང་དབུས་སྤྱི་ཁྱབ་རྒྱུན་ལས་ཀྱིས་དངོས་སུ་ཚོགས་པ་བཙུགས་བྱས་ནས་ཨ་ནི་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྒྲིག་གཞི་ལ་གཏན་ལ་ཕབ་པའི་སྒྲིག་གཞི་དེ་རྦད་དེ་མགོ་ཤོག་ལོག་ཅིང་མགོ་རྟིང་སློག་གི་ཡིན་ཟེར་གྱི་ཡོད་རེད། ད་ང་ཚོ་སྐད་ཆ་ཁུ་ཐུག་བཤད་པ་ཡིན་ན། ཡིན་ནའི་ཁོ་ཚོའི་བཤད་སྟངས་ལ་སྒྲིག་གཞི་བསྐྱར་བཅོས་བྱེད་ཀྱི་ཡོད་ཟེར། ད་དེ་རྦད་དེ་ཞེ་པོ་བྱས་ནས། སྒྲིག་གཞི་བསྐྱར་བཅོས་བྱས་ནས་སྤྱི་འཐུས་ཟེར་དེ་རྩ་བ་ཉིད་ནས་མི་དགོས་ཟེར་མཁན་རིགས་གཅིག་ཡོད་རེད། ད་ཁོ་ཚོ་གོ་བསྡུར་བྱེད་ཡས་ནང་ནས་རིགས་གཅིག་གིས་གོ་བསྡུར་ག་རེ་བྱས་བཞག་འདུག་ཟེར་ན། སྤྱི་འཐུས་དེ་ང་ཚོ་དབུས་གཙང་གི་མི་སླེབས་ཐུབ་དགོས་ཀྱི་རེད། ཆ་ཚང་ཡོངས་སུ་རྫོགས་པ་དབུས་གཙང་གི་མི་སླེབས་ཐུབ་པ་བྱེད་དགོས་རེད། སྤྱི་འཐུས་དེ་དབུས་གཙང་མི་ཆ་ཚང་དེ་གི་གི་ཆོས་ལུགས་ཀྱི་སྤྱི་འཐུས་མི་སྣའི་ནང་ཆ་ཚང་དབུས་གཙང་སླེབས་ཐུབ་པ་བྱེད་དགོས་རེད། རིགས་གཅིག་གིས་དབུས་གཙང་སྤྱི་འཐུས་སླེབས་ཐུབ་ཀྱི་མ་རེད། ང་ཚོ་གྲྭ་རྒྱུན་ནང་དབུས་གཙང་ཉུང་ཉུང་རེད་ལབ་དུས་ལ་མ་རེད། བས་དེ་མཉམ་དུ་བླུག་ཡས་ཀྱི་ད་ང་ཚོས་སྐད་བཏགས་དགོས་རེད། རྡ་རམ་ས་ལ་ངོ་རྒོལ་བྱེད་དགོས་རེད། ཨ་ནི་དཔལ་འབྱོར་བསྡུ་དགོས་རེད། གཞི་རིམ་མི་མང་གི་ཚོགས་པ་འདི་རྦད་དེ་བསམ་བཞིན་དུ་ཁོ་ཚོའི་བསམ་འདུན་གླིང་ཟེར་ཚོགས་པ་ཅིག་ཐོག་མར་རྦད་དེ་སྒྲིག་གཞི་དང་ལྡན་པའི་སྒོ་ནས་ཁོ་ཚོས་རྦད་དེ་མི་མང་པོ་ཅིག་རྦད་རུབ་རུབ་བྱས་ནས་མཁས་དབང་མང་པོ་ཅིག་ཡིན་ཟེར་བྱས་ནས་ད་རྦད་ཚད་ལྡན། ཨ་རི་ལ་དེ་སྔའི་ཚད་ལྡན་ཕུན་ཚོགས་ཟེར་དེ་གི་དངོས་སུ་ཁོ་རང་སྐད་ཆ་ད་ད་ལྟ་ཕྱི་ལོགས་ལ་གྱར་འགྲོ་འདུག་ཁོ་རང་གིས་ད་རྦད་དེ་ གཞི་རིམ་མི་མང་ཟེར་དེ་བཙུགས་དུས་ཀྱི་བརྒྱུད་རིམ་དེ་གི་ཡོངས་སུ་རྫོགས་པ་བཤད་འདུག་ཁོ་ཚོས་ཀྱི་བསམ་གཏན་གླིང་ཟེར་གཅིག་གི་ནང་ལ་ཨ་ནི་གོ་བསྡུར་བྱས། ད་དེའི་སྐབས་དེ་ལ་དཔེ་ཆ་བཞག་ན་གཞི་རིམ་མི་མང་གིས་རྡ་རམ་ས་ལ་ལས་འགུལ་སྤེལ་གྱི་ཡིན་ཟེར་ནས་མི་གསུམ་ཅིག་གིས་གསར་འགོད་གསལ་བསྒྲགས་སྤེལ་ཡོད་རེད། སྤེལ་དུས་ལ་དཔེ་ང་ཚོ་ཆོལ་ཁ་གསུམ་གྱིས་སྤེལ་གྱི་ཡོད། སྐུ་ཞབས་དེ་བྱས་དེའི་ནང་དེ་སུ་ཡོད་རེད་ཟེར་ན། སྐུ་ཞབས་འོད་དཀར་ཅན་ཟེར་གྱི་འདུག་ག་དེ་མ་ཅིག་སྐུ་ཞབས་ཅིག་མིང་དེ་འོད་དཀར་ཅན་ཟེར། སྐུ་ཞབས་འོད་དཀར་ཅན་ཟེར་ཅིག་བྱས། ཨ་མདོ་ངོས་ནས་གཙང་ཞི་བདེ་ཟེར་ཅིག་བྱས། ཨ་ནི་རྡ་རམ་ས་ཁམས་ངོས་ནས་ཨ་ནི་རྡ་རམ་ས་ལ་ཡོད་མཁན་སྤོ་དཀར་པས་དེ་བྱས། དེ་གའི་གང་གི་ཁོ་རང་ཚོ་གི་ང་ཚོའི་རྦད་དེ་མ་གྲུབ་ལྷུན་གྲུབ་ཀྱི་ཆོལ་ཁ་གསུམ་ངོས་ནས་རྦད་དེ་དེ་འདྲའི་གསར་འགོད་གསལ་བསྒྲགས་བྱེད་ཀྱི་ཡོད་ཟེར་ནས་སྐད་ཆ་འདི་བཤད་པ་རེད། ད་ཡིན་པ་ཡིན་ནའི་མཐིལ་ག་འདྲས་སྡོད་ཡོད་རེད་ཟེར་ན། ཚེ་བརྟན་ཕུན་ཚོགས་ཁོ་ཚོས་དཔེ་སྒྲིག་གཞི་ལྡན་པའི་ཐོག་ནས་དཔེ་དམིགས་འཛུགས་བྱས་ནས་གོ་སྒྲིག་བྱས་བྱས་བཏང་ཡིན་ཟེར་གྱི་འདུག་མི་དེ་ཚོ། དཔེ་ཕ་གིའི་གི་གསར་འགོད་གསལ་བསྒྲགས་བྱེད་ག་ལ། དཔེ་གཞི་རིམ་མི་མང་རྦད་དེ། གཞི་རིམ་མི་མང་ཐོག་མ་བཙུགས་དུས་ཨ་ནི། དེའི་ནང་ལ་ནུས་པ་མང་ཤོས་བཏོན་མཁན་དེ་སྤྱི་འཐུས་ཟུར་པ་སྒྲོལ་མ་མཚོ་ཡོད། སྒྲོལ་མ་མཚོ་གིས་ད་རྦད་དེ་འབུམ་མང་པོ་རོགས་སྐྱོར་བྱས་པ་རེད་ཟེར་གྱི་འདུག་ད་དཔེ་མ་རེད། བལ་ཡུལ་བཞུགས་མཁན་སྒྲོལ་མ་མཚོ་སྤྱི་འཐུས་སྒྲོལ་མ་མཚོ་གི་ལག་པ་ནས་ད་རྦད་དེ་ཞལ་འདེབས་འབུམ་མང་པོ་གནང་པ་རེད་ཟེར་ནས། ཁོ་ཚོ་སྐད་ཆ་ཕྱི་ལ་རྒྱག་འདུག་བ་ད། ཧ་ལས་པ་མ་རེད་པས། སྒྲིག་འཛུགས་དེ་ངོ་བོ་འགྱུར་བསྡད་པ་རེད། ད་ག་རེ་ཆགས་པ་རེད་ཟེར། བཙན་བྱོལ་ཡོད་པའི་མི་དེ་གའི་གང་གི་ད་རྦད་དེ་སྲིད་ཀྱི་ཐོག་ལ་རྦད་དེ་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་འགྲོ་དང་མཉམ་དུ་ད་རྦད་དེ་ང་ཤོར་ཁོ་ཤོར་གྱི་ད་རྒྱལ་བ་རིན་པོ་ཆེ་གི་མཚན་བེད་སྤྱོད་བྱེད་ཀྱི་བྱེད་ཀྱི་རྦད་དེ་རྒྱལ་བ་རིན་པོ་ཆེ་གི་ཅིག་ལམ་སྟོན་རེད། རྒྱལ་བ་རིན་པོ་ཆེ་གི་ཅིག་རེད་ཟེར་ནས་ད་དེ་འདྲས་ཀྱི་རྦད་དེ་རྒྱལ་བ་རིན་པོ་ཆེ་ལ་ང་རང་ཚོ་ཚང་མས་ཀྱི་ངོས་ནས་བཤད་པ་ཡིན་ན། དེ་འདྲས་ཅིག་བཏང་སྙོམས་རྩ་བ་ཉིད་ནས་མ་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་དེ་ནས་དཀའ་ལས་སྐྱོ་སྐྱོ་མི་ཅིག་ད་མི་ཅིག་ལ་ཆ་བཞག་པ་ཡིན་ན་ད་ང་རང་ཚོ་སྤྱན་རས་གཟིགས་རྣམ་སྤྲུལ་རེད་ཅེས་ཡོངས་གྲགས་ནང་ནས་དད་པ་དམ་ཚིག་ཅིག་ཡོད་རེད། དེ་ཡིན་པ་ཡིན་ན་མིའི་གཟུགས་སུ་སྤྲུལ་ནས་ཕེབས་སྐྱོ་རེད། མི་ཅིག་ལ་ཆ་བཞག་པ་ཡིན་ནས་རྦད་དེ་དེ་བཏང་སྙོམས་རྩ་བ་ཉིད་ནས་མ་རེད་བ། རྦད་དེ་མི་ཚེ་གང་དཀའ་ལས་སྐྱོ། ད་མི་ཚེ་གི་ཚེ་ཤུགས་ལས་དེ་ད་ཁོ་རང་གི་སྲིད་ད་ལྟ་བར་དུ་ཡང་དག་སྐྱོང་རྒྱུ་དེ་ལ་ད་རྦད་དེ་གནས་ཚུལ་མང་པོ་ལ་ཁ་དཀྲི་བཏགས་བྱས་ནས་རྦད་དེ་དབང་ཆ་འཕྲོག་ཡག་གི་རྩིས་རེད་འདུག་ད་ད་ལྟ་ཡག་ཅིག་མ་རེད་འདུག་ད་སྤྱི་འཐུས་མེད་པ་བཟོ་ཡ་ཡིན་ཟེར་གཞི་རིམ་མི་མང་དེ་ལབ་ཡ་དེ་ག་རེ་ཟེར་ན་རྒྱུ་མཚན་ད་ག་རང་དྲང་གི་འདུག་ཁོ་ཚོའི་གཞི་རིམ་མི་མང་གི་སྐད་ཆ་རྦད་དེ་ཕྱི་ལ་དཔེ་ཞེ་པོ་གྱར་ས་ཞིག་མང་པོ་ཞེ་པོ་ཅིག་དེ་གའི་ནང་ལ་ཁོ་ཚོས་གོ་བསྡུར་ག་འདྲས་བྱས་མེད། ཁོ་ཚོས་སྒྲིག་གཞི་ག་རེ་དེའི་ཐོག་ནས་ཁོ་ཚོའི་གི་རྒྱབ་ལྗོངས་དམིགས་ཡུལ་ག་རེ་ཡིན་མིན། མདུན་ལ་མི་མང་ལ་སྐད་ཆ་ག་རེ་བཤད་དགོས་ཀྱི་ཡོད་མེད། དཔེ་འཆར་གཞི་དང་སྒྲིག་གཞི་དང་ལྡན་པའི་ངོ་ནས་ད་བཙན་བྱོལ་གྱི་སྤྱི་ཚོགས་ཁག་ལ་དེ་འདྲས་ཀྱི་ལས་འགུལ་སྤེལ་གྱི་འདུག་བ། ད་ང་ཚོས་རྒྱ་མི་ལ་གདོང་ལེན་དེ་འདྲས་བྱེད་ཀྱི་ཡོད་རེད་པས། ཁོ་ཚོས་ཉི་མ་གཅིག་བྱེད་མྱོང་མེད་པ། ང་ཚོ་ཐོག་མར་ང་ཚོ་ད་བཙན་བྱོལ་ལ་ད་ད་ལྟ་ཚེ་བརྟན་ཕུན་ཚོགས་ཡིན་ནས་ཁོ་ཚོ་གི་མི་རབས་གོང་མ་ཁོ་ཚོའི་པ་ཕ་དེ་ཚོ་ཡོང་དགོས་པའི་གི་རྒྱུ་མཚན་དགོས་པ་རྒྱུ་མཚན་ག་རེ་ཡོང་དགོས་རེད་ཟེར་ན་སྐྱབས་བཅོལ་ཡོང་བ་རེད་མ་གཏོགས་ཁོ་ཚོ་རྦད་དེ་གནས་ཆགས་གཞིས་ཆགས་བྱས་ཡོད་མ་རེད། ཁོ་རང་ཨ་རི་ལ་བསྡད་པ་ཡིན་ནས་ཁོ་རྣ་བ་ཅིག་དག་ནི་ཁོ་ཨ་རི་གི་མི་ཡིན་བསམ་པའི་ཅིག་དེ་མ་གཏོགས་ཁོ་ཕ་མེས་ཡང་མེས་ཐོབ་པའི་གི་ཁོ་རང་གི་ཕ་མེས་ཡང་མེས་དུས་སུ་དཀའ་ལས་རྒྱོབ་པའི་གི་ས་བར་གང་ཡོད་མ་རེད། ཁོ་ཕ་གི་མིའི་ས་ཆའི་སྒང་ལ་ཅིག་པའི་རྣ་བ་ཞེ་པོ་ཅིག་དག་བྱས་ནས་དེ་དེ། སོ་སོ་ཕ་མེས་ཡང་མེས་དུས་ལ་སྐྱེས་བཞག་པ་དེ་བོད་ལ་སྐྱེས་པ་རེད། བོད་རང་མ་གཏོགས་ཅིག་གང་ཅིག་ང་ཚོ་ལ་ཡོད་མ་རེད། ཅིག་གང་ཅིག་མིའི་གི་ས་ཆ་ལ་ཅིག་ག་རེ་བྱས་ན་མེད་བྱས་ན་རྣ་བ་ཞིག་དག་བྱས་ང་ཚོ་སོ་སོ་གི་གྲུབ་དགོས་པའི་གི་ལས་ཀ་དེ་མ་བྱས་བྱས། མི་དགོས་པའི་གི་ངར་འཛིན་ཤུགས་ཆེན་པོ་ཅིག་འཁྱེར་བྱས་ནས་ཨ་ནི་དེ་བྱས་ནས་ད་ལྟ། གནས་ཚུལ་འདི་ཚོ་ལྷག་ཡོད་རེད། ད་གནས་ཚུལ་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་དཔེ་སྡུག་ཤོས་ཅིག་ལྷག་ཡོད་རེད། ད་གནས་ཚུལ་ནང་ནས། ད་ད་ལྟ་རེད། ད་དབུས་གཙང་གི་དབུས་སྤྱི་ཁྱབ་ཟླ་བ་ཚེ་རིང་གིས་ག་རེ་བཤད་དགོས་རེད་ཟེར་ན། ང་ཚོ་འཆམ་མཐུན་དགོས་ཀྱི་རེད། ང་ཚོ་སྤྱི་ཚོགས་འཆམ་པོ་རེད་བྱེད་དགོས་རེད་ཟེར་ནས་རྦད་དེ་ང་ག་རེ་མི་གེ་ཡུང་ལིན་སློབ་གྲྭ་ལ་ངས་ལྟ་སྐྱོང་བྱེད་ཀྱི་ཡོད། ཀུན་ཕན་ལ་ལྟ་སྐྱོང་བྱེད་ཀྱི་ཡོད། ཨ་ནི་དཔེ་ཧིན་བོད་མཛའ་འབྲེལ་ཚོགས་པའི་ནང་ལ་ལས་ཀ་བྱེད་ཀྱི་ཡོད། ད་རྦད་དེ་མི་གཅིག་གིས་ད་རྦད་དེ་ཁེ་ཕན་ག་པར་རག་ནས་དེ་ཁོ་རྒྱུག་མ་གཏོགས་དོན་དག་རྡོག་རྡོག་ཅི་ཡོད་མ་རེད། ཁོ་རང་གིས་འགན་འཁྲི་བྱས་པ་རེད། ད་རྡོག་རྡོག་དེ་འགན་འཁྲི་དེ་ཁོ་རང་གི་ཕ་བུ་རྒྱུད་ལ། ཕ་ཤུལ་བུ་འཛིན་ཟེར་ཕ་གི་ཤུལ་དེ་བུ་ལ་རྩིས་སྤྲོད་བྱས་བྱས་བརྒྱུད་སྤྲོད་བྱེད་ཀྱི་བྱེད་ཀྱི། མཐའ་མ་བུ་གི་བུ་ཡིན་པ་ཡིན་ནའི་བོད་ལ་ལོག་ཡས་ཀྱི་བསམ་བློ་བཏང་ཡས་ཀྱི་བསམ་བློའི་གི་རྨང་གཞི་བཏིང་དགོས་ཀྱི་ཡོད་རེད། དེ་ཚོ་ཡོད་མ་རེད། ད་བཙན་བྱོལ་དེ་སྤྱི་ཚོགས་དེ་ངོ་བོ་འགྱུར་འགྲོ་གི་ཡོད་རེད། ད་རྦད་དེ། ངོ་བོ་བརླག་པའི་མི་ཆགས་པ་རེད། ངོ་བོ་བརླག་པའི་མི་ཆགས་ན་མི་མ་རེད་དེ། སེམས་ཅན་དང་རི་དྭགས་དང་གཅིག་པ་གཅིག་རྐྱང་རེད། ཁོ་ཁོ་རང་སོ་སོ་གི་ངོ་བོ་དེ་ཤེས་ཀྱི་ཡོད་མ་རེད། ང་རང་ཚོ་གི་ངོ་བོ་དེ་ག་རེ་རེད་ཟེར་བ་ཡིན་ན། བཙན་བྱོལ་ལ་སླེབས་པ་དེ་གས་གང་གས་མཐའ་མ་དེ་བོད་ལ་ལོག་ནས་མ་འོངས་པ་ལ་འཛུགས་སྐྲུན་བྱེད་དགོས་ཡོད་ན། ཤེས་བྱ་ཡོན་ཏན་ཕྱིའི་གི་ཡོན་ཏན་ག་ཚད་སྦྱངས་ཡོད་ན། མཐའ་མ་དེ་ལ་ལེགས་སྐྱེས་དེ་འབུལ་ས་དེ་སོ་སོའི་གི་བོད་གངས་ཅན་ཞིང་ཁམས་ཀྱི་ས་ཆ་དེ་སོ་སོའི་ས་ཆ་རེད། ད་དེ་མ་ཨ་རི་དེ་མ་སླེབས་བྱས་ནས་མོ་ཊ་རྫིག་པོ་ཞེ་པོ་དེ་འདྲ་བཏང་། ཁང་པ་རྫིག་པོ་དེ་འདྲ་ཉོས། དེའི་ཐོག་ཁའི་སྒང་ནས་བལྟས་པ་ཡིན་ནའི་མིའི་ས་ཆ་ལ་བལྟ་དགོས་རེད། མིའི་གི་ཐོབ་ཐང་ལ་རྩོད་བསྡད་དགོས་རེད་ང་ཚོས། མི་གཞན་གཅིག་གི་ཁེ་ཕན་སྒང་ལ་ང་ཚོས་མཉམ་དུ་ཟ་བསྡད་དགོས་རེད། མི་གཞན་གཅིག་གི་ཐོབ་ཐང་ཟས་ཀྱི་ཐོབ་ཐང་གི་རྒྱུ་དེ་ང་ཚོས་མཉམ་དུ་བགོ་བཤའ་བརྒྱབ་ནས་ཟ་དགོས་ཡོད་རེད་མ་གཏོགས། སོ་སོ་རང་ཉིད་ལ་བདག་པའི་གི་ས་གཅིག་དང་སོ་སོ་རང་ཉིད་ལྟ་སའི་གི་སྒེའུ་ཁུང་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ལ་སོ་སོ་རང་ཉིད་ཀྱི་བདག་པའི་གི་ས་དེ་བོད་རེད། སོ་སོ་རང་ཉིད་སྒེའུ་ཁུང་གཅིག་གི་ནང་ནས་སྒེའུ་ཁུང་ཆུང་ཆུང་ལས་མེད་ནས་འགྲིག་གི་ཡོད་རེད། དེའི་སྒང་ནས་ལྟ་དགོས་བསམ་ན་སོ་སོའི་གི་ཞིང་ཁ་མཐོང་གི་རེད། སོ་སོའི་གི་ར་ལུག་མཐོང་གི་ཡོད་རེད། སོ་སོའི་གི་རྩི་ཤིང་གཅིག་མེད་ན་སོ་སོའི་གི་ས་ཆའི་སྒང་ལ་སྐྱེས་པ་མཐོང་གི་རེད། ད་ཕ་གིའི་རྟ་དང་བོང་གུའི་རྐུབ་ལ་ཕྱིན་པ་ཡིན་ནའི་སོ་སོའི་གི་བདག་དབང་ཡོད་པའི་གི་རྟ་དང་བོང་གུ་གཅིག་གི་སྒང་ལ་ཧོང་ཀོང་གི་ཡས་མས་ནས་རྐང་ཆུམ་ཕྱིན་པ་ཡིན་ནའི་སོ་སོའི་ས་ཆའི་སྒང་ལ་རྐང་ཆུམ་འགྲོ་གི་ཡོད་རེད། དེ་ལས་ལྡོག་སྟེ་ད་བཙན་བྱོལ་གྱི་སྒྲིག་འཛུགས་འདི་རུག་རུག་བྱས་ཙང་ང་ཚོ་མཉམ་དུ་རུག་རུག་བྱས་ཙང་བོད་ཀྱི་བདེན་མཐའ་གསལ་ཡས་ཀྱི་འབད་བརྩོན་བྱེད་ཀྱི་སྒྲིག་འཛུགས་ཅིག་ཡོད་རེད། དེའི་གི་དབང་ཆ་དེའི་ག་དེ་ལ་ད་དཔེ་མི་སྲིད་ཀྱི་དབང་ཆ་གི་འཐབ་རྩོད་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་རེད། འདི་ད་དཔེ་དེ་ཟླ་བ་ཚེ་རིང་གིས་བཙུགས་བྱས་ནས་དཔེ་སྒྲིག་འཛུགས་ཁོ་རང་བཙུགས་བྱས་ཆོལ་ཁའི་གི་སྒྲིག་འཛུགས་བཙུགས་བྱས་མ་འོངས་པར་སྤྱི་འཐུས་ཁོ་རང་ཚོ་སུ་དགོས་ཀྱི་ཡོད་ན་དེ་འདམ་ཡས། དེའི་ནང་ལ་ཁོ་ཚོའི་གི་སྐད་ཆའི་ནང་ནས་དེ་ཟེར་འདི་འདྲ་བཤད་འདུག་ག། ང་ཚོ་དབུས་གཙང་གི་སྤྱི་འཐུས་དགུ་དེ་ད་ཡག་པོ་ཡོད་རེད་དེ་གཅིག་དེ་ཡག་པོ་ཡོད་མ་རེད། དེ་ག་རེ་ཟེར་ན། དེ་རྦད་དེ་སྤྱི་ཡོངས་མི་ཚང་མ་ལ་བསམ་བློ་བཏང་མཁན་ཅིག་དང་བོད་རྒྱལ་ཁབ་དང་མི་རིགས་བསམ་བཏང་མཁན་ཅིག་མ་གཏོགས་ང་ཚོ་རྡ་རམ་ས་ལ་ཡོད་པའི་གི་དབུས་གཙང་གི་མ་འོངས་པའི་དབང་ཆ་བསམ་བཏང་མི་འདུག་ཟེར་ཅིག། ད་འདི་འདྲས་ཅིག་ང་ཚོ་དབུས་གཙང་གི་ག་རེ་ཟེར་དགོས་རེད། མི་གཤིས་འདི་ག་ཚོད་ཅིག་བརླག་པ་ཡིན་ན་ག་རེ་ཆགས་པ་རེད། དངོས་གནས་དྲང་གནས་ཀྱི་དབུས་གཙང་ཟེར་འདི་དམ་པ་ཆོས་ཀྱི་ཞིང་ཁམས་ཡིན་ཟེར་ནས་སྔས་མ་ཡིན་ན་ལམ་ལུགས་སྲོལ་དེ་ནི་རྦད་དེ་ཁྲིམས་འདི་འདྲས་བཏང་དགོས་མ་རེད། ཁྲིམས་ཟེར་དེ་ག་ནས་འགོ་བཙུགས་རེད་ཟེར་ན། མི་གཅིག་མི་གཤིས་བརླག་ཅིག་ལམ་ལུགས་སྲོལ་ལ་བརྩི་འཇོག་མ་བྱེད་ཆགས་དུས་ལ། ཁྲིམས་ཀྱི་དཔེ་མནན་བྱས་འདྲ་མཉམ་གྱི་ཐོག་ནས་ཁྲིམས་ཀྱི་གནས་ཡས་ཀྱི་དེ་འདྲས་བྱས་ཁྲིམས་བཟོ་རྒྱུ་རེད། ད་ད་ལྟ་བཙན་བྱོལ་གྱི་སྤྱི་ཚོགས་དེ་ཁྲིམས་ཀྱི་རྒྱ་ལས་འགལ་ནས་འགྲོ་དགོས་པ་རེད། བཙན་བྱོལ་སྤྱི་ཚོགས་ཀྱི་2026་འགྲོ་ཅིག་ཡིན་པ་ཡིན་ན་འོས་བསྡུ་ལྷན་ཁང་ནས་ཁྱབ་བསྒྲགས་བཏང་གི་ཡོད་རེད། འདི་འདྲས་ཅིག་ག་ལ་བགྲོ་གླེང་བྱས་ཆོག་གི་ཡོད། འདི་འདྲས་ཅིག་ག་ལ་སྤྱི་འཐུས་ཀྱིས་འདི་བྱས་ཆོག་གི་ཡོད། བརྒྱུད་ལམ་བརྒྱུད་བསྒྲགས་དང་འདི་བྱས་ཆོག་གི་ཡོད་ཟེར་ནས་ཁོ་རང་དེ་བྱེད་ཀྱི་ཡོད་རེད། སྔོན་རྩིས་ནས་འཆར་གཞི་དང་ལྡན་པ་སྒྲིག་གཞི་དང་ལྡན་པ་ཐོག་ནས། གཅིག་བྱས་ན་ད་ལྟ་འདི་ཚོ་ཕལ་ཆེར་བཙན་བྱོལ་སྒྲིག་འཛུགས་ཀྱི་སྒྲིག་གཞི་དེ་ལ་ད་དཔེ་འགྲེལ་བཤད་སྣ་ཚོགས་རྒྱོབ་བྱས་ནས་རྦད་དེ་དེ་བྱེད་ཀྱི་ཡོད་རེད་མ་གཏོགས། འདི་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཟེར་ན་ད་དམངས་གཙོ་གི་སྒྲིག་གཞི་ཅིག་ཡིན་པ་ཡིན་ན་འགལ་བསྡད་ཡོད་རེད། དེ་ཚོའི་གི་བྱེད་སྟངས་དེ་ཚོ། ད་དབུས་སྤྱི་ཁྱབ་ག་ནས་ཁོ་རང་པའི་ཚོགས་པ་བཙུགས་བྱས་ད་ལྟ་ཊེ་ལི་གྷ་རམ་གྱི་ཚོགས་པ་མི་1000་ཙམ་ཅིག་བཙུགས། དེའི་ནང་དེ་ལ་རྦད་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མི་དགོས་ཟེར། ད་སྤྱི་འཐུས་ཆོལ་ཁའི་སྤྱི་འཐུས་མི་དགོས་ཟེར། རིགས་གཅིག་གི་ཆོལ་ཁའི་སྤྱི་འཐུས་ཁམས་པ་རེད། ཁམས་པ་མི་དགོས་ཟེར་འགྲོ། ད་དེ་འདྲ་རེད་འདུག་ད། ད་དེ་འདྲས་ཅིག་ང་ཚོའི་གི་སྤྱི་ཚོགས་འདི་ག་ཚད་ཙམ་སྐྱོ་གི་རེད། ད་དུང་ཁ་ནས་སྐུ་ངོ་ཟླ་བ་ཚེ་རིང་ཁོ་རང་གི་རྣམ་འགྱུར་སྟོན་ལེན་ག་རེ་དང་། ད་རྦད་དེ་ང་ཚོ་འདྲ་མཉམ་རྦད་དེ་དཔེ་གཅིག་གྱུར་དཔེ་མཐུན་སྒྲིལ་བྱེད་དགོས་རེད། དཔེ་རྒྱལ་བ་རིན་པོ་ཆེ་དགོངས་པ་རྫོགས་རེད་ཟེར་ནས་དེ་མགོ་དེ་ཚོ་དཔེ་དཀྲུག་དཀྲུག་བྱས་ལག་པ་དེ་ཚོ་འདི་འདྲས་ཅིག་བཤད་གི་ཡོད་རེད་ད། འོག་ལ་འཆར་གཞི་དང་ལྡན་པའི་ཐོག་ནས་ད་ཁོ་རང་གི་འོག་ལ་ད་དཔེ་རྒྱུན་ལས་དེ་གའི་གང་གའི་གི་ད་དཔེ་དེ། མི་སྒེར་རྦད་དེ་ཆོས་ལུགས་ཀྱི་སྤྱི་འཐུས་མི་དགོས། ཨ་ནི་གཞི་རིམ་མི་མང་གི་ད་རྦད་དེ་ལས་འགུལ་སྤེལ་དགོས་རེད་ཟེར། ད་དེ་ད་དཔེ་གཞི་རིམ་མི་མང་གི་དེའི་སྐབས་དེ་ལ་བདེ་སྲུང་གི་ལས་ཁུངས་ནས་ཀྱི་ཁང་པ་ཅིག་སྤྲད་བཞག་པ་དེ་འདྲས་ཀྱི་ཁོ་གནས་ཚུལ་ཐོན་སོང་བ། ཧ་ལས་པ་རེད། འགན་མེད་ཀྱི་རེད། སྐབས་དེ་དུས་ལ་གཞི་རིམ་མི་མང་གི་ངོ་རྒོལ་དེ་ སྐབས་དེ་དུས་ལ་གཞི་རིམ་མི་མང་གི་ངོ་རྒོལ་དེ་བྱེད་ས་གངས་ཅན་སྐྱིད་གཤོངས་ལ་རེད། གངས་ཅན་སྐྱིད་གཤོངས་ལ་ངོ་རྒོལ་བྱེད་དགོས་ཡོད་རེད་མ་གཏོགས། སྐབས་དེ་དུས་ལ་གཞི་རིམ་མི་མང་གིས་རྒྱ་མིའི་གི་གཞུང་ཚབ་ལ་ངོ་རྒོལ་བྱེད་ཀྱི་ཡོད་མ་རེད། བདེ་སྲུང་གི་གོ་སྒྲིག་བྱེད་དགོས་པའི་ཁང་པ་དེ་འདྲ་ཡིན་ཟེར་དུས་ཧ་ལས་པ་དེ་རེད། གནས་ཚུལ་ཧ་ལས་པ་ཚབས་ཆེ་པོ་རེད། རྡོག་རྡོག་བཤད་ན་བདེ་སྲུང་གི་དེ་འགོག་རྐྱེན་སོགས་དངོས་གནས་བྱས་ན་བདེ་སྲུང་གི་དེ་བཀག་འགོག་བྱེད་དགོས་ཀྱི་ཡོད་རེད། ད་བདེ་སྲུང་གི་ལས་ཀ་རེད། བདེ་སྲུང་གི་འགན་འཁྲི་རེད། ད་ལྟའི་མདོར་བསྡུས་ནས་བཤད་ན་ད་ལྟའི་བཀའ་ཤག་གི་འགན་འཁྲི་རེད། དངོས་གནས་དྲང་གནས་ཀྱི་ད་གནས་ཚུལ་ཚབས་ཆེ་པོ་དེ་འདྲའི་སྒང་ལ་ཨ་ནི་རམ་འདེགས་བྱས་བྱས་ནས་ཨ་ནི་སུ་བཙིར་གྱི་ཡོད་རེད། ད་ང་ཚོས་རྡོག་རྡོག་མཐུན་སྒྲིལ་བྱེད་དགོས། མཐུན་སྒྲིལ་ག་འདྲས་བྱེད་ཀྱི་ཡོད་རེད། ད་མཐུན་སྒྲིལ་ག་འདྲས་བྱེད་དགོས་རེད། ཁྱོད་ངའི་གཡོག་པོ་ཤོག་ཨ། ང་གཉིས་མཐུན་སྒྲིལ་བྱེད་དགོས་ཨ། ཁྱོད་རང་ངས་ག་རེ་བཤད་པ་དེ་ཉན་ན་ཟེར་དགོས་རེད་བ། ད་རྡོག་རྡོག་ང་ཚོས། དེ་མཐུན་སྒྲིལ་རེད་ད། དངོས་གནས་དྲང་གནས་ཀྱི་སྐུ་ངོ་ཟླ་བ་ཚེ་རིང་གི་མཐུན་སྒྲིལ་དེ་འདྲས་ཅིག་རེད་ད། དངོས་གནས་དྲང་གནས་ཀྱི་བསམ་བློ་བཏང་གིན་བཏང་གིན་ཧང་སང་གི་འདུག་དེ་འདྲས་ཀྱི་བྱེད་སྟངས་བྱ་བ་བྱེད་སྟངས་དེ་འདྲས་ལ། ད་ང་ཚོ་མི་གང་གས་འགྲེལ་བཤད་ག་རེ་རྒྱག་དགོས་ཀྱི་ཡོད་རེད་ཟེར་ན། འགྲེལ་བཤད་མིའི་གི་ཀུན་སྤྱོད་དང་མིའི་གི་བཟང་སྤྱོད་དང་མིའི་གི་སྤྱོད་པ་ལ་རྒྱབ་བྱས་ནས་མི་དེ་ཡག་ཉེས་དབྱེ་བ་ཕྱེ་དགོས་རེད། ད་ལྟ་འཇིག་རྟེན་ཁྱོན་ཡོངས་ཀྱི་དབྱེ་བ་ཕྱེ་སྟངས་དེ་འདྲས་ཅིག་རེད། ད་ང་ཚོས་ད་ལྟ་མི་སོ་སོ་གི་ངོ་བོ་བརླག་ནས་རྒྱལ་ཁབ་དང་མི་རིགས་ཟེར་ཅིག་རྦད་དེ་བརླག་བྱས་ནས། ད་ད་ལྟ་བཙན་བྱོལ་ལ་ཡོད་པ་དེ་ག་ཡོངས་སུ་རྫོགས་པ་ང་རང་ཚོ་གི་དབང་ཆའི་འོག་ལ་མི་འདུག་ན་ཨ་ནི་གཅིག་སྒྲིལ་མ་རེད། ཨ་ནི་ཁོ་རྦད་དེ་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་གི་རེད། ད་ནི་མཐའ་མ་ཁོ་ག་རེ་ད་རྒྱ་མི་གི་རྒྱུག་ཁྱི་རེད་ཟེར་འགྲོ་དང་དེ་འདྲས་ལབ་གི་ཡོད་རེད། ངའི་ཁ་ལ་མ་ཉན་ན། དེ་རེད་ཟེར་གི་ཡོད་རེད། ད་རྡོག་རྡོག་ཧ་ལས་པ་རེད་བ། སྤྱི་འཐུས་ནང་ལ་སུ་སླེབས་ནས་འགྲིག་གི་ཡོད་རེད། ཡི་གེ་སྤྱི་འཐུས་ཀྱི་ལས་ཀ་དེ་ཡང་དག་པ་བྱས་མེད་ཅེས་ལྟ་ཡ་རེད་མ་གཏོགས། ཡི་གེ་ལས་ཀ་ལ་མ་བལྟས་བྱས་ང་ཚོའི་ཆོལ་ཁའི་གི་མི་དགོས་ཀྱི་ཡོད་རེད། ད་རྦད་དེ་ཤུགས་རྒྱག་དགོས་རེད། མི་མང་ཡར་ལ་སྐུལ་སློང་བྱས། མི་མང་ངོ་རྒོལ་བྱས་བཅུག་ཨ་ནི་མི་མང་ལ་དཔལ་འབྱོར་ཁ་བསླུས་བྱས། དེ་འདྲ་བྱས་བཞག་ན་ཨ་ནི་མཐུན་སྒྲིལ་བྱེད་དགོས་ཟེར་གི་རེད། གཅིག་ཕྱོགས་གཅིག་ནས་ཡར་འགོ་ཁྲིད་མཁན་མཐོ་ཤོས་དེ་གིས་མཐུན་སྒྲིལ་བྱེད་དགོས་རེད་བྱས། དེའི་གཤམ་འོག་མི་དེ་གས་མི་མང་སྐུལ་སློང་བྱས་བྱས་ནས་རྦད་དེ་དྲག་སྤྱོད་འགོ་བཙུགས་ཡོད་རེད། འདི་ཚོ་དངོས་གནས་དྲང་གནས་ཀྱི་ཧ་ལས་པའི་གི་བསམ་བློ་གཏོང་སྟངས་རྦད་དེ་སྐྱོ་པོ་ཅིག་དང་བསམ་བློའི་གི་འཆར་གཞི་དཔེ་སྡུག་ཅག་ཅིག་རེད། འདི་ང་ཚོ་རྦད་དེ་ངོ་བོ་འགྱུར་བའི་གི་བཙན་བྱོལ་སྤྱི་ཚོགས་ཆགས་འགྲོ་གི་ཡོད་པ་གསལ་པོ་ཞེ་པོ་ཅིག་རེད། མི་རིགས་གཅིག་གི་དབུས་གཙང་གི་སྤྱི་ཚོགས་ནང་ལོགས་ལ་ད་དབུས་གཙང་གི་ཚོགས་པ་ཆེ་ཤོས་གཅིག་གི་ནང་ལ་དེ་འདྲའི་གི་ལས་ཀ་དེ་འདྲ་སྤེལ་བ་ཡིན་ན་ཧ་ལས་པ་སྐྱོ་པོ་རེད། དངོས་གནས་དྲང་གནས་ཀྱི་ད་ང་ཚོ་མཐུན་སྒྲིལ་བྱེད་དགོས། མཉམ་དུ་འགྲོ་ཟེར་བ་ཡིན་ན་འདྲ་མཉམ་གྱི་ཐོབ་ཐང་ཅིག་རེད། དཔེ་ཆ་བཞག་ན་མོག་མོག་ཅིག་ཟ་དགོས། དེ་རིང་ང་ཚོ་མོག་མོག་ཞིམ་པོ་ཅིག་ཟ་དགོས་ཡོད་ད་ལབ་པ་ཡིན་ན། ཤ་འཛོམས་དགོས་ཀྱི་ཡོད་རེད། སྣུམ་དགོས་ཀྱི་ཡོད་རེད། དེ་གི་ནང་ལ་སྨན་སྣ་འཛོམས་པོ་དགོས་ཀྱི་ཡོད་རེད། ཚྭ་ཆུ་ཡན་ཆད་ནས་དཔེ་རན་པོ་ཅིག་དགོས་ཀྱི་རེད་བ། དེ་འདྲས་བྱུང་བ་ཡིན་ན་མོག་མོག་ཞིམ་པོ་དེ་ཟ་ཡ་ཡོང་གི་རེད་བ། ད་ང་ཚོ་མཐུན་སྒྲིལ་བྱེད་དགོས་ཡོད་ན་མི་གཅིག་གིས་མིག་རིལ་བསྐོར་བྱས་ནས་ཁྱོད་རང་ང་མཉམ་དུ་མཐུན་སྒྲིལ་བྱེད་དགོས་རེད་ད་ལབ་པ་ཡིན་ན་འགྲིག་གི་རེད། འགྲིག་གི་མ་རེད་བ། མི་གཅིག་གིས་དཔྲལ་ཀོ་སྒང་མཛུབ་གུ་བཙུགས་བྱས་ཁྱོད་རང་ངའི་གི་གཡོག་པོ་བྱེད་དགོས་རེད། མཐུན་སྒྲིལ་རེད་ཟེར་ན་འགྲིག་གི་མ་རེད་བ། མཐུན་སྒྲིལ་བྱེད་དགོས་ཡོད་ན་ཁོ་མི་གཅིག་ལ་བརྩི་འཇོག་བྱེད་དགོས་རེད་བ། ཁོའི་གི་བྱ་གཞག་དེ་ལ་ང་ཚོས་གདེང་འཇོག་སྤྲད་དགོས་རེད་བ། དེ་འདྲས་གང་ཡང་མེད་པའི་ངོས་ནས་ང་ཚོ་མཐུན་སྒྲིལ་བྱེད་དགོས་རེད། ང་ཚོ་གཅིག་སྒྲིལ་བྱེད་དགོས་རེད་ཟེར་ནས་སྐད་ཆ་དེ་བཤད་བྱས་ནས་དེ་ནི་མི་མང་ལ་མགོ་སྐོར། མི་མང་སྙིང་རྗེ་བསམ། ནམ་རྒྱུན་མི་མང་མང་པོ་ཅིག་གིས་སོ་སོ་སོའི་གི་ཉིན་རེ་གི་འཚོ་བ་དེ་ཡང་དག་པ་སྐྱེལ། ལྷག་བསམ་རྣམ་དག་གིས་ཁོ་རང་གང་ཤེས་པ་སོ་སོའི་གི་འཚོ་བ་དང་ཉིན་རེ་གི་འཚོ་བ་དང་ད་དེའི་གནས་སྟངས་སྒང་ནས་འགྲོ་འགྲོ་གི་ཡོད་རེད། དེ་འདྲས་ཅིག་ལ་ཆབ་སྲིད་ཀྱི་གཡོ་སྒྱུ་འཁྲབ་གི་ཡོད་རེད་བ། ཆབ་སྲིད་མི་སྣ་ཁག་ཅིག་གིས། འོ་ཨེ་འདྲས་ཀྱི་དེ་ང་ཚོ་དངོས་གནས་དྲང་གནས་ཀྱི་གནས་སྟངས་དེ་ཚོ་ང་རང་ཚོ་ངེས་པར་དུ་དབུས་གཙང་གི་ཚོགས་པ་བསྒྱུར་བཅོས་གཏང་དགོས་པ་རེད། ལྷག་པར་དུ་དབུས་གཙང་མི་མང་གིས་དེ་ཚོ་དངོས་ཡོད་ཀྱི་གནས་ཚུལ་ཅིག་ཤེས། ང་ཚོ་དྲང་བདེན་སྒང་ལ་ག་ཚོད་སྤོ་ཐུབ་འདུག་གས་སྤོ་དགོས་ཀྱི་ཡོད་རེད། ང་ཚོ་ལ་ག་རེ་ཟེར་ན་ད་ལྟ་འགན་འཁྲི་དེ་མ་རེད། བཙན་བྱོལ་སྤྱི་ཚོགས་ཀྱི་རྐུབ་བཀྱག་དེ་ཧུབ་ཏུ་རྒྱག་ཡ་དེ་མ་རེད། ང་ཚོ་བཙན་བྱོལ་སྤྱི་ཚོགས་དེ་གི་རྐུབ་བཀྱག་སྒང་ལ་བཞུགས་མཁན་དེ་གའི་གང་ཟག་དེ་གའི་གི་སོ་སོ་སོའི་གི་འགན་འཁྲི་དེ་ཡག་ལྟ་བ་ཁུར་མི་ཁུར་ལྟ་ཡ་རེད་མ་གཏོགས་མི་སུ་བསྡད་མིན་ལ་ལྟ་ཡ་མ་རེད། ང་ཚོ་ཡི་གེ་སྒང་ལ་མི་སུ་བསྡད་མིན། མི་དེ་གིས་ག་རེ་ཟ་མིན་དང་མི་དེ་གིས་ག་རེ་འཐུང་མིན་དེ་གལ་ཆེ་མ་རེད། མི་དེ་གིས་ག་རེ་བྱེད་ཀྱི་ཡོད་མིན་དང་མི་དེ་གིས་ག་རེ་བཤད་ཀྱི་ཡོད་མིན། མི་དེ་གི་དམིགས་ཡུལ་ག་རེ་ཡིན་མིན། མི་དེ་གིས་མ་འོངས་པ་ལ་ཕུགས་བསམ་ག་འདྲས་ཅིག་འཁྱེར་ནས་བྱ་བ་སྤེལ་གྱི་འདུག་དེ་ང་ཚོར་གལ་ཆེ་ཤོས་རེད། བཙན་བྱོལ་སྤྱི་ཚོགས་ཀྱི་ཞབས་སྟེགས་དེ་ག། ཁམས་པ་ཨ་མདོ་དབུས་གཙང་ང་ཚོ་དབྱེ་བ་ཕྱེ་མ་རེད། ཡི་གེ་ག་ཞབས་སྟེགས་ག་སླེབས་ཚར་བའི་གང་ཟག་དེ་གའི་གང་གས་ང་ཚོས་གུས་བཀུར་བྱེད་དགོས་རེད། མཐའ་གཅིག་ཏུ་གུས་བཀུར་བྱས་ནས་ཡི་གེ་སྒང་ལ་ཡོད་པའི་གི་དེ་གའི་གང་གས་གི་བྱ་བ་ག་འདྲས་ཅིག་བྱེད་ཀྱི་འདུག་བྱ་བ་ལ་ཡང་དག་པ་མེད་ན་མཛུབ་གུ་བཙུགས་རེད། ད་ད་ལྟ་ང་ཚོ་དབུས་གཙང་གི་སྐུ་ངོ་ཟླ་བ་ཚེ་རིང་། མི་མང་གིས་འདེམས་པའི་གི་དབུས་གཙང་ཆོལ་ཁའི་གི་མི་26འདེམས་པའི་གི་དབུས་གཙང་ཆོལ་ཁའི་གི་ཚོགས་གཙོ་རེད། དབུས་གཙང་ཆོལ་ཁ་ལ་མི་ཁྲི་ཁ་ཤས་ཅིག་ཡོད་རེད། ཡིན་ནའི་དབུས་གཙང་ཆོལ་ཁའི་གི་ཚོགས་གཙོ་དེ་མི་26འདེམས་ནས་ཆགས་རྒྱུ་ཅིག་རེད། ད་དེ་ཡག་ན་སྡུག་ན་དབུས་གཙང་གི་མིང་ཅིག་འཁྱེར་ནས་འགྲོ་བསྡད་དུས་ལ་ཡག་པོ་ཞིག་བྱུང་འགྲོ་བྱས་ན་བསམ། ང་ཚོས་གུས་བཀུར་བྱེད་ཀྱི་ཡོད། རྟག་ཏུ་ལྟ་གི་ཡོད། ཡིན་ནའི་རང་དོན་ཁོ་རང་རྐྱང་རྐྱང་ཅིག་གི་དངོས་གནས་དྲང་གནས་ཀྱི་ཁོ་རང་གི་བསམ་བློ་ཕུགས་བསམ་ཁོ་རང་ལ་ཁོ་རང་མ་འོངས་པ་ལ་ཁོ་རང་གི་མི་རྒྱུད་དེ་བོད་ལ་ལོག་དགོས་ཀྱི་རེད་བསམ་པའི་གི་བསམ་བློའི་གི་སློབ་གསོ་ཞིག་དང་ཆུ་ཚད་ཅིག་སླེབས་མི་འདུག་བསམ་གྱི་འདུག་ཁོ་རང་ད་ལྟའི་བྱེད་སྟངས་འདི་ལ་བལྟས་ན། ང་ཚོ་བོད་ནང་ནས་ད་བོད་པ་མང་པོ་ཅིག་གིས་ཡོད་ཚད་བློས་བཏང་བྱས། ད་ལྟའི་ང་ཚོ་ཡུལ་གྱར་བའི་གི་བོད་རིགས་སྤུན་ཟླ་རྣམས་བོད་ནང་ལོགས་ལ་ལོག་ནས་མ་འོངས་པ་ལ་ང་རང་ཚོ་བོད་པའི་གི་ས་ཆ་འདི་བོད་པའི་གི་ཁང་པ་ཆུང་ཆུང་ཅིག་བསྐྲུན་ཐུབ་ཡས་ལ་ཚང་མས་སེམས་པའི་ནང་ལ་དེ་འདྲས་ཅིག་ཚང་མའི་གི་སེམས་ནང་ལ་ཡོད་བསྡད་པ་རེད། ད་ང་རང་ཚོ་བཙན་བྱོལ་ལ་ཡོད་པ་དེ་ལ་བོད་ནང་གི་བོད་མི་དེ་ཚོས་ག་རེ་རེ་བ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། ང་ཚོའི་གི་བོད་མི་རིགས་ཀྱི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཡོངས་སུ་རྫོགས་པའི་གི་བཙན་བྱོལ་སྒྲིག་འཛུགས་ཅིག་ང་ཚོ་ལ་རྒྱབ་རི་ལྟ་བུ་ཡོད་བསམ་ནས་བོད་ནང་གི་བོད་མི་གང་ག་གི་དུས་དང་ཉིན་མཚན་ཀུན་ཏུ་རེ་བ་བཅོལ་བསྡད་ཡོད་རེད་ད། ད་བཙན་བྱོལ་ལ་ཡོད་མཁན་དེ་གའི་གང་གའི་མི་མང་དེ་གའི་དངོས་གནས་ལྷག་བསམ་རྣམ་དག་རེད། ཁོ་རང་གི་དཔལ་འབྱོར་ཡར་རྒྱས་དང་མི་གཞན་དང་མཉམ་དུ་འདྲ་མཉམ་གྱི་འགྲོ་དེ། ཆབ་སྲིད་པ་དེ་གའི་གང་གའི་ད་ག་འདྲས་ཅིག་ཆགས་འགྲོ་བའི་སྐུ་མདུན་དགུང་ལོ་བགྲེས་འགྲོ་དང་མཉམ་དུ་རྦད་དེ་སྤྱང་ཀི་ཤ་ལ་རྔམ་པ་ནང་བཞིན་གྱི་རྐུབ་བཀྱག་གི་ཆེད་དུ་ད་རྦད་དེ་འཆར་གཞི་དང་སྒྲིག་གཞི་ལྡན་པའི་སྒོ་ནས་རྦད་དེ་སྒྲིག་འཛུགས་བཟོས་ནས་ལྐོག་ནས་ད། ལྐོག་གི་སྒྲིག་འཛུགས་དེ་ཚོ་དེ་འདྲས་བཟོས་བྱས་དེ་ཚོ་ཡག་པོ་མ་རེད། ད་ཁ་སང་ཚེ་བརྟན་ཕུན་ཚོགས་ཀྱི་ཁ་ནས་འདོན་གྱི་ཡོད་རེད། ད་སྤྱི་འཐུས་ཟུར་པ་དེ་ཚོ་གིས་རྦད་དེ་སྤྱི་འཐུས་ཟུར་པ་དེ་ཚོ་གིས་རྦད་དེ་གཞི་རིམ་མི་མང་ལ་རྦད་དེ་འབུམ་དེ་འདྲས་རྦད་དེ་མང་པོ་ག་ས་ག་སློང་བྱས་ཞལ་འདེབས་རྒྱོབ་བྱས་ཡར་མར་བསྡུ་རུབ་བྱས་བྱས་སྤྲད་ཀྱི་བཞག་འདུག་ག་བོད་གཞུང་ལ་ངོ་རྒོལ་བྱེད་མཁན་རེད། ད་ལྟའི་ཆ་ལ་ཁྱེད་རང་ཚོ་གིས་ཅིག་སྤྱི་ཚོགས་ཀྱི་འདི་ཅིག་འཁྱེར་བྱས་ནས་སྐད་ཆ་བཤད་ཀྱི་ཡོད་རེད་དེ། རྡོག་རྡོག་བཤད་ན་བོད་གཞུང་གི་བཙུགས་བཞག་པའི་གི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་ནང་ནས་གྲོས་ཚོགས་ལ་ངོ་རྒོལ་བྱས་པ་རེད་བ། ཡ་གྱལ་གྱི་ཀ་བ་དེ་ལ། དངོས་གནས་དྲང་གནས་ཀྱི་དེ་ཧང་སངས་པ་རེད་བ། ད་དེ་ལ་རྒྱབ་སྐྱོར་བྱེད་དགོས་རེད། དེ་ལ་འདི་བྱེད་དགོས་རེད། ཨ་ནི་ཁང་པ་དེ་འདྲ་སྤྲད་བཞག་པ་དེ་འདྲ་བདེ་སྲུང་གི་ཧ་ལས་པ་རེད། གནས་ཚུལ་དེ་ཚོ་ཧ་ལས་པ་རེད། ད་འདི་རེད། ད་དེ་ནས་ད་ངས་འདི་ང་ཚོ་དབུས་གཙང་ཆོལ་ཁའི་གི་འདི་དང་འབྲེལ་བའི་ཐོག་ནས་སྐད་ཆ་འདི་གླེང་ཡོང་གླེང་བ་ཡིན་ད། གཞི་རིམ་མི་མང་དང་དེ་དབུས་གཙང་གི་ཚོགས་པ་འདི་བུག་རྩ་ཡིན་པ་ཅིག་ལ་ངོས་འཛིན་བྱེད་དགོས། ཟླ་བ་ཚེ་རིང་ཁོ་རང་བུག་རྩ་རང་ཁོ་རང་རང་གི་སྣ་ཁྲིད་ཅན་ད་བོད་མི་མང་གི་སྤྱི་འཐུས་དེ་འཕྲོ་བརླག་བཏང་ཡས་ཆེ་ཤེ། སྤྱི་འཐུས་ནང་ནས་ཆོལ་ཁའི་སྤྱི་འཐུས་དེ་མི་དགོས། ཆོས་སྲིད་ཟུང་འབྲེལ་ཡར་འགྲོ་དགོས་ཡོད་ཟེར་མཁན་དེ་འདྲས་དཔེ་མང་པོ་ཤུགས་ཆེན་པོ་བགྲོ་གླེང་། དེ་ལས་ལྷག་ག་མི་གཅིག་གིས་ག་རེ་བཤད་པ་རེད་ཟེར་ན། དཔེ་དེ་སྐུ་ངོ་སྤེན་པ་ཚེ་རིང་རང་ལུགས་རེད། ད་དཔེ་དེ་ལོ་10་ཁྲིམས་སྒྲིག་གཞི་འགྱུར་བ་བཏང་བྱས་ལོ་15་20་དཔེ་དེ་ཞི་ཅིན་ཕིང་ནང་བཞིན་དཔེ་སྐུ་ངོ་སྤེན་པ་ཚེ་རིང་དེ་བྱས་བཟོ་དགོས་རེད། དང་པོ་ང་ཚོ་ཡོ་རོབ་ཀྱི་སྤྱི་འཐུས་འགྱུར་བ་བཏང་དགོས་རེད། ཨོ་སི་ཁྲུ་ལི་ཡ་གི་སྤྱི་འཐུས་འགྱུར་བ་བཏང་དགོས་རེད། ཨ་རིའི་སྤྱི་འཐུས་འགྱུར་བ་བཏང་དགོས་རེད། ཁོ་ཚོས། ཆོས་ལུགས་ཀྱི་སྤྱི་འཐུས་འགྱུར་བ་བཏང་དགོས་རེད། དཔེ་དེ་སྐད་བཏགས་དགོས་རེད། རྡ་རམ་ས་ལ་ངོ་རྒོལ་བྱེད་དགོས་རེད། ད་དཔེ་དེ་ཤུགས་ཆེ་ཙམ་བཏང་དགོས་རེད། ཁོ་ཚོའི་བགྲོ་གླེང་འདི་འདྲས་བྱེད་ཀྱི་ཡོད་ས་རེད་འདུག་བ། ད་སྐད་ཆ་རྒྱག་ཡོང་གི་འདུག་བ་ཕྱི་ལ། འོ་དེ་ ད་ང་ཚོ་དངོས་གནས་དྲང་གནས་ཀྱི་བཙན་བྱོལ་ལ་ཡོད་པའི་གི་མི་དེ་གས་ཀྱི་འགན་འཁྲི་དེ་ཤེས་ཀྱི་ཡོད་ན། ངེས་པར་དུ་ང་ཚོས་དེ་འདྲའི་སྒང་ལ་ཚང་མས་ཤེས་པ་བྱེད་དགོས་དེ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་དེ་དང་མཉམ་དུ་དེ་རིང་ང་འདི་མཉམ་ཞུགས་གནང་མཁན་དེ་ཚོས་ཤེར་དེ་དཔེ་མི་སྲིད་ཀྱི་གནང་ཡས་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་འདུག་ཤེར་དེ་མང་པོ་གནང་ཡིན་ན། ཨ་ནི་ངའི་གི་སྐད་ཆ་དེ་ང་རང་ཚོ་དབུས་གཙང་མི་ཡིན་ནའི་རེད། ཨ་ནི་ཡར་སླེབས་དགོས་ས་དེ་ལ་སླེབས་ཐུབ་ཀྱི་ཡོད་ས་རེད་ཤག་བསམ་བསམ་འདྲ་ཅིག་འདུག་ཨ་ནི་ངེས་པར་དུ་དེ་གནང་རོགས་གནང་བྱས། ཨ་ནི་ད་དོན་ཚན་གཉིས་པ་དེ་ངས་ག་རེ་གང་ཞུ་ཡས་ཡིན་ཟེར་བ་ཡིན་ན། ད་རྡ་རམ་ས་ལ་ཟེར་དེ་དཔེ་མི་སྲིད་ཀྱི་ཞེད་སྣང་ཚ་བོ་ཆགས་ཚར་བ་རེད། ག་རེ་ཟེར་ན་རྡ་རམ་ས་ལ་ད་ལོ་ཁ་ཤས་ཀྱི་གོང་ནས་ཅིག་གི་རང་བཙན་རྩོད་མཁན་ལ་ཅིག་མ་ཉེས་ཁ་གཡོག་ཡིན་ནའི་རེད། རང་བཙན་རྩོད་མཁན་ལ་ཚིག་རེ་གཅིག་རེ་གཉིས་ལབ་མཁན་དེ་འདྲས་བྱུང་ཡོང་གི་ཡོད་རེད། རང་བཙན་གྱི་ཅིག་གི་བསམ་བློ་འཁྱེར་མཁན་དེ་ཚོ་ཡིན་ནའི་ཅིག་ག་ལེ་ག་ལེ་ཅིག་བཙན་འཛུལ་བྱས་དེ་འདྲས་འགོ་བཙུགས་རེད། ད་ད་ལྟ་རྡ་རམ་ས་ལ་ག་འདྲས་ཆགས་པ་རེད་ཟེར་ན། རང་བཙན་བཤད་མཁན་རྦད་དེ་ད་ཁྲིམས་ཁང་ལ་སྐྱེལ་ཡས་འགོ་བཙུགས་ཚར་འགྲོ་གོ། རང་བཙན་ཚོགས་འདུ་དང་དེ་འདྲའི་ཚོགས་མཁན་ཕྱིན་པ་ཡིན་ན་ཁྲིམས་ཁང་ལ་སྐྱེལ་ཡས་ཀྱི་ཡི་གེ་གསལ་བསྒྲགས་ཁོ་རང་རྦད་དེ་སྒྲོག་ཙེ་དེ་བཙུགས་བྱས་གསལ་བསྒྲགས་བཏང་གི་ཡོད་རེད། རང་བཙན་གྱི་ཚོགས་འདུ་འགྲོ་བཞག་ད། སྤྱི་འཐུས་ཀྱི་མི་འགྲོ་བཞག་ཁྲིམས་འགལ་རེད། འདི་ག་རེ་ཟེར་ན། ད་རྡ་རམ་ས་ལ་སྔོན་མ་དང་པོ་ང་དང་པོ་2020ལ་འདུག་ཟེར་རྡ་རམ་ས་འབྱོར་བའི་སྐབས་དེ་མ་རེད། སྐབས་དེ་མ་དངོས་གནས་དྲང་གནས་ཀྱི་རྡ་རམ་ས་འདི་འདྲའི་ཞེད་སྣང་ཚ་བོ་མི་འདུག་རྡ་རམ་ས་ལ་ཞེད་སྣང་ཚ་ཤོས་དེ་ག་རེ་ཟེར་ན། རྡ་རམ་ས་ལ་ཞེད་སྣང་ཚ་ཤོས་རང་བཙན་གྱི་ཅིག་བོད་ཀྱི་རྒྱལ་ཁབ་ཀྱི་འཐབ་རྩོད་རང་བཙན་གྱི་འཐབ་རྩོད་སྒང་ལ་ཤུགས་རྐྱེན་འདྲ་བོ་དང་དཀའ་ངལ་ཆེ་ཤོས་དེ་ཟམ་གདོང་རིན་པོ་ཆེ་ལོ་10འི་རིང་སང་དེ་བཀའ་བློན་ཁྲི་པ་གནང་བའི་གི་དེའི་བརྒྱུད་རིམ་དེ་ལ་དཔེ་མི་སྲིད་ཀྱི་ཤུགས་རྐྱེན་ཤུགས་ཆེན་པོ་ཞེ་པོ་ཅིག་ཐེབས་ནས་རྡ་རམ་ས་གི་རྡ་རམ་ས་གནས་ཚུལ་དེ་རྡ་རམ་ས་ལ་རང་བཙན་འཐབ་རྩོད་པ་ལ་རྡུང་རྡེག་ཕོག་ཡས་དང་རང་བཙན་ཟེར་དེ་གི་ཚིག་དེ་དཔེ་བེད་སྤྱོད་ཉུང་དུ་ཞེ་པོ་ཅིག་འགྲོ་ཡས་དཔེ་དེ་འཆར་གཞི་དང་ལྡན་པའི་ཐོག་ནས་ཨ་ནི། བོད་པའི་གི་འཐབ་རྩོད་ནང་ལོགས་ལ་རང་བཙན་ཟེར་དེ་རྦད་དེ་ནུས་པ་འདྲ་བོ་ཅིག་ཉམས་དམས་ཆེ་ཤོས་ཅིག་རྨ་ཁ་མ་སོང་ཆེ་ཤོས་དེ་ལོ་10དེའི་ནང་དེར་ཕྱིན་པ་རེད། ང་བྱས་ཙང་ང་2000གི་ལོ་ཡོང་བའི་སྐབས་དེ་ལ་2000གི་སྐབས་དེ་མ་ལ་དཔེ་རྡ་རམ་ས་ལ་ཅིག་གི་སྐད་འབོད་ཊི་སི་བི་གི་སློབ་གྲྭ་དང་དེ་ཚོ་སྐད་འབོད་རྒྱག་མཁན་དང་རྦད་དེ་གསུམ་བཅུའི་དུས་དྲན་གྱི་སྐད་འབོད་དེ་ཚོ་དཔེ་ངར་ཤུགས་ཞེ་པོ་འདུག་བོད་རང་བཙན་གཙང་མ་ཡིན་ས་དེ་ལ་ད་རྦད་དེ་དེ་གི་ནང་སླེབས་དུས་ལ་རྦད་དེ་སེམས་ཁམས་དེ་ཚོ་ལ་རྦད་དེ་དེ་འདྲ་ཅིག་ཆགས་འོང་འདུག་དཔེ་དངོས་གནས་དྲང་གནས་ཀྱི་ད་ང་ཚོ་ལ་ཅིག་སེམས་གཏིང་ནས་ཁོ་རང་རྦད་དེ་སྤྲོ་བ་འཕེལ་ཡོང་ངེས་ཅིག་སྐབས་དེ་དུས་དེ་འདྲས་འདུག་དེ་ནས་2008་9དེ་མ་ལ་གསུམ་བཅུའི་དུས་དྲན་དེ་ཉུང་དུ་ཞེ་པོ་ཕྱིན་སོང་། རྡ་རམ་ས་གི་མར་མེ་ཁྲོམ་སྐོར་དེ་ཉུང་དུ་ཞེ་པོ་འགྲོ་སོང་། དེ་དུས་ལ་དེ་ནི་ཚོགས་པ་ཁག་གི་ལས་འགུལ་ཅིག་ཡོད་ཟེར་དུས་ལ་དེ་ག་ལེ་གོ་རོ་འགོ་ཚུགས་ཚར་སོང་། མཉམ་ཞུགས་བྱེད་མཁན་ཉུང་ཉུང་ཆགས་ནས། 2007་8་9དེ་མ་དེ་ནི་དཔེ་ཉུང་ཉུང་ཞེ་པོ་ཆགས་སོང་། དེ་ནི་རྡ་རམ་ས་ལ་ང་སླེབས་འགྲོ་སྐབས་དེ་མ་ལ་ཅིག་དེ་འདྲའི་གི་སེམས་ཤུགས་འདུག་དཔེ་ཆ་བཞག་ན་མི་གཅིག་དེའི་སྐབས་དེ་ལ་ཆོལ་ཁ་གསུམ་གྱི་ཚགས་པར་ཟེར་གྱི་ཡོད་རེད། ཚགས་པར་ཡི་མང་པོ་ཡོད་རེད། ཆོལ་ཁ་གསུམ་གྱི་ཚགས་པར་དེ་ཐེངས་མ་གཅིག་དེ་འདྲས་བྱས་ནས་ཆོལ་ཁ་གསུམ་ཟེར་ཆོལ་ཁ་གསུམ་ཟེར་ཟེར་ཞོགས་ཀས་ཚགས་པར་བཙོང་མཁན་གཅིག་ཡོང་། དེའི་གི་ཚགས་པར་བཙོང་མཁན་གྱི་འདྲ་པར་བཤུས་ཤག་ཟེར་ཅེས་བྱུང་གི་རེད། སྐབས་དེ་ལ་ཀྱེ་ཁྱོད་ཆོལ་ཁ་གསུམ་བཙོང་གི་ཡོད་པས་ཟེར་ནས། རྣམ་རྟོག་སློང་མ་ཡོང་བ་ཟེར་མི་ཞིག་གིས་དེ་འདྲས་བྱས་པ་རེད་ཟེར་གྱི་ཡོད། མ་རེད་མ་རེད། ང་ཚགས་པར་བཙོང་གི་ཡོད། ཚགས་པར་མིང་ཆོལ་ཁ་གསུམ་རེད། ད་ཨོ་ཙི་འདུག་ཚགས་པར་དེ་ལྟ་ནས་ཨོ་དགོངས་དག་ཨ་ཟེར་གི་འདུག་ཟེར་གྱི་ཡོད་རེད། ད་དེ་འདྲས་ཀྱི་མི་ལ་སེམས་ཤུགས་ཡོད་རེད་སྐབས་དེ་དུས། ད་རྡ་རམ་ས་ལ་ད་དེང་སང་ག་འདྲས་ལ་ད་དཔེ་རང་བཙན་ཚོགས་འདུ་འགྲོ་མཁན་ལ་དཔེ་ཁྲིམས་ཁང་སྐྱེལ་གྱི་ཡིན་ཟེར་མཁན་ལ་ཚིག་གཅིག་བཤད་ཕོད་མཁན་ཡོད་མ་རེད་ད་རྡ་རམ་ས་ལ། དངོས་གནས་དྲང་གནས་ཀྱི་རེད་ད། ད་དེ་འདྲའི་གི་རྡ་རམ་ས་དེ་ངོ་བོ་འགྱུར་བ་དེ་དཔེ་གསལ་པོ་ཞེ་པོ་ཅིག་རེད། ད་རྡ་རམ་ས་གི་སྤྱི་ཚོགས་དེ་ངོ་བོ་འགྱུར་ཚར་བ་རེད་ད་རྦད་དེ། ད་ང་ཚོ་རེ་བ་ཧ་ལམ་མེད་པ་ཆགས་འགྲོ་གི་ཡོད་རེད། ད་འདི་ང་ཚོ་ལ་གྱོང་གུད་ཆེ་ཤོས་དེ། དངོས་གནས་དྲང་གནས་ཀྱི་བོད་ནང་ནས་ད་ཐེངས་མ་གསུམ་ཟེར་དུས་ད་ཧ་ལས་པ་ཤུགས་ཆེན་པོ་གསུམ་བཏང་པ་རེད། བོད་ནང་གི་མི། ད་བཙན་བྱོལ་མི་ལ་གོ་རྒྱུ་མེད་པ་ལ་དེ་ལས་ལྡོག་སྟེ་གོ་བ་གཞན་པ་ལེན་བྱས་ད་འགྲོ་བསྡད་ཀྱི་ཡོད་རེད། ད་བཙན་བྱོལ་གྱི། ད་དང་པོ་དེ་1985ལོ་ལ་སྐྱབས་མགོན་རིན་པོ་ཆེ་གིས་དབུ་མའི་ལམ་གྱི་སྲིད་བྱུས་གསལ་བསྒྲགས་སྤེལ་གནང་འདུག་ག། སི་ཊེ་ཊ་སི་བྷག་སི་སྒང་། དེ་ང་ཚོ་བོད་ནང་ལ་བསྡད་པའི་སྐབས་ལ་རེད། བོད་ནང་ལ་དེའི་སྐབས་དེ་ལ་དེ་འདྲས་སྤེལ་དུས་ལ་བོད་ནང་གི་གཅིག་གི་བོད་ནང་གི་བོད་པ་དེ་ཚོ་ད་དེ་ནི་རྦད་དེ་དངོས་གནས་དྲང་གནས་ཀྱི་དེ་ཡོད་རེད་ད། ག་རེ་ཟེར་རེད། འཛོམས་འཛོམས་བྱས་བྱས་ནས་དཔེ་གྲོས་གཞི་ཞེ་པོ་བྱེད་ཀྱི་ཡོད་རེད་ད། དཔེ་ས་བཞག་ད་རྦད་དེ། བོད་ཀྱི་སྲིད་བྱུས་དབུ་མའི་ལམ་ཟེར་ཅིག་བྱས་ནས་ང་ཚོ་གི་རང་བཙན་མེད་པ་ཆགས་ཡ་གི་ཉེན་ཁ་འདུག་ཟེར་དེ་འདྲས་ཀྱི་དེ་འདྲས་གྲོས་བསྡུར་མང་པོ་བྱུང་བ་རེད། དེ་དང་མ་ཚད་དངོས་གནས་དྲང་གནས་ཀྱི་བོད་རང་བཙན་ཟེར་དེ་བཤད་པའི་སྐབས་དང་། དབུ་མའི་ལམ་གྱི་སྲིད་བྱུས་ཐོན་པའི་གི་རྗེས་ལ་འགྱུར་བ་གཉིས་ཕྱིན་ཡོད་རེད། དངོས་གནས་དྲང་གནས་འགྱུར་བ་གཅིག་དེ་ག་རེ་བྱུང་ཡོད་རེད་ཟེར་བ་ཡིན་ན། དབུ་མའི་ལམ་དེ་85ལ་ཁྱབ་བསྒྲགས་བཏང་པ་དང་མཉམ་དུ་ལོ་གཉིས་ཀྱི་རྗེས་དེ་ག་ལ་གཞི་རྒྱ་ཆེ་བའི་གི་ལས་འགུལ་དེ་སྤེལ་བ་རེད། ད་བོད་ནང་ལ་དེ་གི་སྐད་འབོད་དེ་ཡོངས་སུ་རྫོགས་པ། 87གྱི་དགུ་པའི་27གྱི་ལས་འགུལ་དེ་གི་སྐད་འབོད་ཡོངས་སུ་རྫོགས་པ་དེ་གི་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་ཡོད། བོད་རང་བཙན་གཙང་མ་ཡིན། རྒྱ་མི་བོད་ནས་ཕྱིར་སྐྲོད་བྱེད་དགོས་ཡོད་ཟེར་ཚིག་དེ་གས་མ་གཏོགས་ཡོང་མ་རེད། ཚིག་དེ་གས་བཏོན་དུས་ལ་དབུ་མའི་ལམ་གྱི་དེ་ལ་དངོས་གནས་དྲང་གནས་ཀྱི་བཙན་བྱོལ་གྱི་སྤྱི་ཚོགས་ཡོད་པ་དེ་གས་གོ་བ་ཡག་པོ་ཅིག་ལེན་དགོས་ཀྱི་ཡོད་རེད་དེ། དེ་ལས་ལྡོག་སྟེ་གོ་བ་དེ་སྡུག་རུ་ཕྱིན་པ་རེད། དེ་དང་མཉམ་དུ་85 82 83 84དེ་མ་ལ་ང་ཚོ་གི་ལྷ་སའི་བར་སྐོར་ནང་གི་གཡས་གཡོན་དེ་མ་ལ་ག་ས་ག་ལ་སྐུ་མདུན་སྐུ་པར་ཉོ་ཡ་ཡོད་རེད། ད་སྐུ་པར་ཆུང་ཆུང་དེ་ག་ཚོད་ཉོ་ཉོ་ཡོད་རེད། 87 88ཀྱི་གནས་ཚུལ་དེ་བྱུང་བ་དང་མཉམ་དུ་སྐུ་མདུན་གྱི་སྐུ་པར་ཚང་མ་དུམ་བཟོ་རྒྱོབ་པ་རེད། འདི་དབུ་མའི་ལམ་གྱི་མཇུག་འབྲས་སྡུག་ཤོས་དེ་རེད། ཡིན་པ་ཡིན་ནའི་དབུ་མའི་ལམ་གྱི་མཇུག་འབྲས་ཡག་པོ་ལ་ངོས་འཛིན་གནང་གི་འདུག་མ་གཏོགས། ང་ཚོ་ལ་གོ་བརྡ་ཆེན་པོ་ཅིག་སྤྲད་པ་རེད། ད་ག་རེད། ད་དབུ་མའི་ལམ་གྱི་2008ཀྱི་ལོ་ལ་ད་དབུ་མའི་ལམ་གྱི་ཡིག་ཆ་དེ་རྒྱ་ནག་སྤྲད་པའི་2008ཀྱི་སྤྱི་ཟླ་10པའི་གི་ཏ་རིག་ག་ཚོད་རེད། 10 དེ་ལ་སྤྲད་འདུག་ག། 10པ་ཡིན་ན་11ཡིན་ན། ཏ་རིག་17ལ་དངོས་གནས་དྲང་གནས་ཀྱི་གཞི་རྒྱ་ཆེ་བའི་གི་ངོ་རྒོལ་དེ་མདོ་དབུས་ཁམས་གསུམ་ནས་སྐད་འབོད་བྱས་པ་རེད། ཤུགས་ཆེན་པོ་ཞེ་པོ་བྱས་པ་རེད་ད། 2001 2ནས་བྱས་ནས་སྐུ་ལུས་མེར་སྲེག་ཚང་མ་འདུག་སེ་འགོ་བཙུགས་པ་རེད། བོད་ནང་གི་བོད་པ་དེ་ཚོ་མང་ཆེ་བོད་ནང་གི་བོད་པས་འདི་རྩ་བ་ཉིད་ནས་མི་འགྲིག་པ་དེ་གསལ་པོ་ཞེ་པོ་ཅིག་བརྡ་བཏང་བ་རེད། དེ་དང་མཉམ་དུ་རྒྱ་ནག་གིས་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ་ལ་དམ་དྲག་ཤུགས་ཆེན་པོ་ཞེ་པོ་ཅིག་གནང་ཡས་འགོ་བཙུགས་རེད། དངོས་གནས་དྲང་གནས་ཀྱི་དབུ་མའི་ལམ་གྱི་ལས་འགུལ་ཤུགས་ག་ཚད་ཕྱིན་པ་ཕྱིན་ཙམ་ཕྱིན་པ་ཙམ་གྱིས་བོད་ནང་ལ་འགྱུར་བ་དམིགས་བསལ་ད་ག་ཚད་ཡོང་གི་ཡོད་རེད་ད། འདི་ག་རེ་ཟེར་ན་ང་ཚོས་དྲང་བདེན་གཅིག་གར་འགྲོ་ཐུབ་ཀྱི་མེད་པ། ང་ཚོས་སྐྱབས་བཅོལ་གྱི་ངོ་བོ་གཅིག་ང་ཚོས་ཡག་པོ་ཟིན་ཐུབ་ཀྱི་མེད་པ་དེའི་རྟགས་རེད། དངོས་གནས་དྲང་གནས་ཀྱི་ད་ད་ལྟ་ཁ་སང་ཁེ་ཉིན་དངོས་གནས་དྲང་གནས་ཀྱི་འདི་ལབ་དང་ད་ལྟ་དཔེར་ན་ང་བསམ་བློ་ཞེ་པོ་འཁོར། རང་བཙན་གྱི་ཚོགས་འདུ་དེ་ད་ང་རང་ཚོ་བཙན་བྱོལ་ལ་རང་དབང་ལྡན་པའི་གི་ས་ཆ་གཅིག་ལ་རང་བཙན་ལབ་ས་ཡོད་མ་རེད། བོད་ནང་ལ་ཡིན་ན་རང་བཙན་ལབ་ནས་འཛིན་བཟུང་བྱེད་དགོས་པ་རེད། ད་དེང་སང་ལོ་80 90གི་གཡས་གཡོན་དེ་མ་ལ་90གི་གཡས་གཡོན་དེ་མ་ཞིག་འགོ་ཚུགས་ནས་སྐུ་མདུན་སྐུ་པར་ཁང་པའི་ནང་ནས་ཐོན་ནས་མི་འཛིན་བཟུང་བྱེད་དགོས་པ་རེད། ད་ད་ལྟ་རྡ་རམ་ས་ལ་འོ་དེ་ཁ་སང་དེ་བྱས་པ་ཙང་མཉམ་དུ་ང་སྐུ་ངོ་འཇུ་ཆེན་དམ་པ་དེ་གི་ཚིག་ཅིག་དྲན་བྱུང་། ད་ང་ཤི་འགྲོ་དུས་ལ་སོ་དེ་ཨོ་ཙི་ཡིན་བསམ་ཅན་ཤི་གི་ཡོད། ག་རེ་ཟེར་ན་ང་ཚོའི་ཁ་ནས་རང་བཙན་ཅིག་རྩོད་གི་ཡོད་རེད། རང་བཙན་ཡོད་རེད་ཟེར་ཅིག་ཁྱེད་ནི་ཤི་གི་ཡོད་རེད་ད། རྗེས་མ་ཁྱེད་རང་ཚོ་ད་དཔེ་བསོད་ནམས་རྫོགས་ནས་རང་བཙན་ཟེར་ཚིག་དེ་མེད་པ་ཤི་གི་རེད། སྔོན་མ་བོད་ནང་ལོགས་ལ་རྐང་པ་རྐང་བཙུགས་ཞབས་ཕྱི་ཞུ་མཁན་དེ་ཚོ་ཤི་བ་ལས་ང་ཡིད་སྨོན་སྐྱེ་གི་འདུག་ཟེར་གི་རེད། སྐབས་དེ་ག་ལ་སོ་སོའི་གི་ས་ཆ་སོ་སོའི་གི་བདག་དབང་ཡོད་པའི་ཕ་མེས་ཡང་མེས་དུས་ལ་ཅིག་གི་གཡོག་པོ་རེད་དེ་ཡིན་པ་ཡིན་ན་ཁོ་ཚོ་བསོད་བདེ་ཆེན་པོ་རེད་འདུག་ད་གསུང་གི་ཡོད་རེད། དངོས་གནས་དྲང་གནས་རེད་ད། ཚིག་འདི་ཚོ་ཧ་ལས་པ་འདི་རེད། རྒྱུ་མཚན་དཔེ་གཏིང་ཟབ་པོ་ཞེ་པོ་ཡོད་རྒྱུ་རེད་ད། དཔེ་མ་རེད་པས། ད་རྡ་རམ་ས་ལ་དབུ་མའི་གི་ད་ལྟ་དབུ་མའི་ལམ་གི་རྐུབ་བཀྱག་ཡོད་རེད། དབུ་མའི་ལམ་གི་འདི་རེད། ད་རྡ་རམ་ས་པའི་གཞུང་དབུ་མའི་ལམ་རེད། ད་དཔེ་དབུ་མའི་ལམ་ལ་དཔེ་འདི་བྱས་རང་བཙན་ཁ་ནས་བཤད་པ་ཡིན། ད་བཙོན་ཁང་ཡོད་ན་དངོས་གནས་དྲང་གནས་ཀྱི་བཅུག་ཡས་བཅུག་ཡོད་རེད། ད་ང་ཚོ་དེ་ཚོ་ད་ལྟ་རང་བཙན་ཟེར་བཤད་དུས་ལ་ད་དངོས་གནས་དྲང་གནས་ང་རང་སྟབས་ཡག་ནས་སྐྱབས་བཅོལ་དེ་འདྲས་ཅིག་སླེབས་བསྡད་སའི་ས་ཆ་ནས་ང་རང་ལ་བསམ་བློ་ཡོད་པ་དེ་བཤད་ཐུབ་ཡས་ཀྱི་དེ་ཅིག་རག་མ་གཏོགས་ངས་རྡ་རམ་ས་འགྲོ་ཅིག་ཡིན་དེ་འདྲས་བཤད་ན་ཨ་ནི་ང་ཕལ་ཆེར་བཙོན་ཁང་མེད་མ་གཏོགས་བཙོན་ཁང་ད་ཡ་རེད་འདུག་ད་རྡ་རམ་ས་གི་སྤྱི་འཐུས་དེ་ཚོ་དཔེ་དེ་ཁྲིམས་ཁང་ལ་ད་ཡས་ཀྱི་དཔེ་སྐྱེལ་འདུག་ཡ། དཔེ་ཁྲིམས་རྩོད་བྱེད་ཀྱི། དེ་ནི་ང་རང་ཚོ་ད་སྤྱི་ཚོགས་ག་འདྲས་ཅིག་མར་ཟག་ཚར་ཡོད་རེད། ང་ཚོ་ལ་དངོས་གནས་དྲང་གནས་ཀྱི་འགན་འཁྲི་དེ་མ་རེད་བ། ང་ཚོ་ལ་འགན་འཁྲི་དེ་དངོས་གནས་དྲང་གནས་ཀྱི་སྐྱབས་བཅོལ་ལ་ཡོང་། ཨ་ནི་ང་རང་ཚོ་གི་མི་ཐོག་དེ་ཚོ་ལ་སོ་སོའི་གི་ཕ་རྒྱུད་མ་རྒྱུད་དེ་འདྲ་བོད་རེད་ཟེར་གྱི་དེ་བྱེད་དགོས་གོ་ར། ད་སྔས་མ་ལོ་རྒྱུས་ནང་ལ་རྩ་བ་ཉིད་ནས་ང་ཚོའི་ལོ་རྒྱུས་ཟེར་མི་ཤེས་པའི་གི་རྟགས་རེད་འདུག་སྔས་མ་སོག་པོ་གི་དབང་སྒྱུར་ཞེ་པོ་བྱས་པ་རེད། སོག་པོ་དབང་སྒྱུར་མ་བྱས་དགུ་བྱས་བྱས། སོག་པོའི་གི་རིགས་མང་པོ་ཞེ་པོ་ཅིག་ནུབ་ཕྱོགས་ལྷག་པ་རེད། ཐུར་བོད་ཟེར་ཅིག་བཙུགས་ནས་ཁོ་ཚོས་རྩྭ་ཐང་ནུབ་ཕྱོགས་ཀྱི་རྩྭ་ཐང་སྒང་ལ་རྦད་དེ་ཁོ་རང་ཚོ་ཤར་ཕྱོགས་ཀྱི་འཚོ་བ་སྐྱེལ་སྟངས་ནང་བཞིན་སྐྱེལ་ནས་མཐའ་མ་དེ་ལ་རྒྱལ་པོ་ཨོ་བྷ་མ་ཡང་སླེབས་ནས་དེ་ནི་དཔེ་ཤར་ཕྱོགས་ལ་ལོག་ཕྱིན་པ་རེད་བ། མི་རྦད་དེ་དེའི་ནང་ནས་མི་ཁྲི་མང་པོའི་ནང་ནས་མི་བརྒྱ་ཕྲག་གཅིག་ཙམ་ཅིག་མ་གཏོགས་ཤར་ཕྱོགས་ལ་འབྱོར་ཡོད་མ་རེད་བ། དེ་ལོག་ཕྱིན་པ་རེད་བ། ད་ང་རང་ཚོ་གི་མི་མང་པོ་དེ་འདྲས་ད་ལྟ་འབུམ་སླེབས་ཚར་ཡོད་རེད་ཕྱི་རྒྱལ་ལ། ཨ་ནི་དེ་ཚོ་མ་འོངས་པ་ལ་སོ་སོའི་སྤུ་གུ་དེ་ཚོ་སོ་སོའི་གི་ས་ཆ་ཕ་མེས་ཡང་མེས་དུས་ལ་ས་བཞག་པ་ང་རང་ཚོ་བོད་པ་ནས་འགྲོ་ས་ཅིག་ཡོད་མ་རེད། ཁོ་མིང་འདི་བོད་པ་ཟེར་དེ་ཁྱི་ཚ་དུས་ལ། བོད་པའི་གི་ཐོབ་ཐང་ག་བ་ཡོད་རེད། བོད་པའི་གི་ཁྱབ་ཁོངས་ག་བ་རེད། བོད་པའི་ས་ཁོངས་ག་བ། བོད་པའི་སྒེའུ་ཁུང་ག་བ་རེད་ལབ་ན་ཉི་མ་གཅིག་དེ་ལ་འགྲོ་རྒྱུ་རེད་ང་རང་ཚོ། ད་ང་ཚོའི་གི་དེ་འདྲ་ཅིག་བསམ་བཏང་ཡོང་དུས་ལ་ང་ཚོ་ད་ལྟའི་ང་རང་ཚོ་ལ་བདེན་པ་དེ་རེད་ཡོད་ར། ད་བདེན་པ་དེ་ལས་བརྒལ་ནས་འགྲོ་ཡས་ཅིག་ཡོད་མ་རེད། ང་ཚོས་ག་རེ་སོ་སོ་ལ་སྣང་བ་དག་ནས་འདྲ་མ་འདྲ་18བཤད་འདྲ་མ་འདྲ་18ཅིག་བྱེད་དགོས་ཡོད་ལབ་པ་ཡིན་ན། ཨ་ནི་ནང་ཁུལ་ལ་འོ་འདུག་ཅན་འཁྲུག་བསྡད་དགོས་རེད་ད། དེ་འདྲས་སོང་ཙང་ད་རྡ་རམ་ས་ཟེར་གི་ས་ཆ་འདི་དངོས་གནས་དྲང་གནས་ཀྱི་ད་འཇིགས་སུ་རུང་བའི་གི་རྒྱ་ནག་པེ་ཅིང་གཉིས་པ་དེ་ཆགས་ཀྱི་ཡོད་པ་དེ་ད་ཁ་གསལ་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད་ད། ད་རྒྱ་ནག་གི་པེ་ཤག་ག་ནས་རག་གི་འདུག་ག་འདྲས་རེད་འདུག་རྒྱ་མིའི་པེ་ཤག་དེ། རྒྱ་མིའི་སྲིད་ཇུས་ག་འདྲས་ཅིག་བཏིང་འདུག་ད་དངོས་གནས་དྲང་གནས་ཀྱི་ང་ཚོ་ཧ་ལས་པ་དཀའ་ངལ་སྒང་ལ་འཕྲད། ད་རྒྱ་བལ་འབྲུག་གསུམ་ལ་དེ་སྔའི་གི་བོད་པ་ལ་དངོས་གནས་དཀའ་ངལ་འགོ་ཚུགས་ཚར་བ་རེད། དཀའ་ངལ་འདི་བསམ་བཞིན་དུ་བཟོས་རྒྱུ་གི་དཀའ་ངལ་ཅིག་རེད། མི་རིགས་གཅིག་གི་ཁེ་ཕན་ག་རེ་ཁེ་ཕན་ཡིན་མིན་མ་ཤེས། ཡིན་ནའི་རིགས་གཅིག་གི་བསམ་བཞིན་ཆེ་ཞིང་ལྡན་པ་དེ་འདྲའི་གཅིག་གི་ངོས་ནས་བཙན་བྱོལ་སྤྱི་ཚོགས་འདི་གི་ནང་ལོགས་ལ་ད་རྐང་རྐྱང་ལག་རྐྱང་བྱས་ནས་ཨ་ནི་བོད་པའི་གི་མི་རིགས་དེ་ལ་མཐོང་ཆུང་ཁྱད་གསོད་ད་དཔལ་འབྱོར་གྱི་བཤུ་གཞོག་བྱས་འགོ་བཙུགས་ཚར་བ་རེད། ཆབ་སྲིད་ཀྱི་གཉའ་ནས་མནན་གྱི་ཡོད་རེད། ད་དེ་དེ་འདྲ་ཅིག་རེད། ད་དེའི་ནང་ནས་ངས་འོ་དེ་རེད། ད་ད་ལྟ་བཙན་བྱོལ་སྤྱི་ཚོགས་ནང་ལ་མི་སྐད་ཆ་རེ་ཙམ་བཤད་ཐུབ་མཁན་དེ་ཚོ་ང་ཚོ་ད་ལྟ་དབུས་གཙང་གི་ཚོགས་པ་དེ་གི་ནང་ལ་དེ་འདྲ་ལབ་འདུག་ད་ལྟ་དཔེ་ཆ་བཞག་ན་བསྟན་འཛིན་ལུང་རྟོགས་འདྲ་བོ་ཅིག་ཡིན་ན་ཁོ་རང་ཅིག་སྡོམ་རྒྱུན་དེ་བཤད་བསྡད་དུས་ལ། བསྟན་འཛིན་ལུང་རྟོགས་ཀྱི་སྐད་ཆ་ལ་དགག་པ་ཁྱོན་ནས་རྒྱག་མི་ཤེས་ཙང་བསྟན་འཛིན་ག་རེ་ཟེར། དེ་ཚེ་བརྟན་ཕུན་ཚོགས་ཟེར་འདི་གི་སྐད་ཆ་དེ་འདྲས་ཅིག་བཤད་འདུག་ག་ བསྟན་འཛིན་ལུང་རྟོགས་འཇིང་པ་མེད་རྒྱུ་ཁོ་ཟེར་བཤད་བཞག་ནོ། འཇིང་པ་མེད་པའི་མི་གཅིག་དེ་ཐུག་རེད་པས། ད་ག་རེ་བཤད་དགོས་རེད། སྐད་ཆ་རྡོག་རྡོག་ཁོ། ཨོ་དེ་ས། ལུང་རྟོགས་འཇིང་པ་མེད་རྒྱུ་དེ་དང་། ཡེ་ཤེས་གཏོར་མ་ཡེ་ཤེས་ཁོ་རེད་ས། ད་དེ་འདྲས་ཅིག་བཤད་དུས་ལ་སོ་སོ་རང་ཉིད་རང་བཞིན་གྱི་མི་མང་ནང་ནས་ཕམ་ཚར་བ་རེད། མི་དེ་གིས་བཤད་པའི་གི་སྐད་ཆ་ལ་ལན་རྒྱག་ཡས་མེད་པ། མི་དེ་གིས་བྱས་བཞག་པའི་གི་བྱ་གཞག་དེ་ལ་མངོན་པར་བསྟོད་ཡས་མེད་པ། མི་དེ་གིས་གི་ད་གཟུགས་པོའི་གི་ཁ་ཤས་གཟུགས་པོ་ཤ་རྒྱགས་ཚོ་ཡོད་རེད། ཁ་ཤས་ཤ་སྐམ་ཚོ་ཡོད་རེད། ཁོ་འཇིག་རྟེན་གྱི་ཆོས་ཉིད་རེད། མི་ཚང་མ་གཅིག་འགྲོ་གཅིག་ཡོད་ན་ད་ང་ཚོ་ངོས་འཛིན་བྱེད་མི་ཐུབ་ཆགས་དགོས་རེད། མི་ཚང་མ་གཅིག་འགྲོ་གཅིག་ཡོད་མ་རེད། ཡིན་ནའི་མི་ཚང་མའི་གི་དགའ་ཕྱོགས་ཡང་གཅིག་འགྲོ་གཅིག་ཡོད་མ་རེད། དེ་ཡིན་དང་མི་འདྲ་མིན་སྣ་ཚོགས་ལ་ཆང་ས་འདྲ་མིན་སྣ་ཚོགས་རྒྱག་དགོས་རེད། སྤྱིར་བཏང་མིའི་གི་གཟུགས་ཀྱི་དབྱིབས་དང་དེ་ཚོ་བསྟན་འཛིན་ཡེ་ཤེས་ཀྱི་གཟུགས་ཀྱི་དབྱིབས་ཡིན་ནའི་རེད། བསྟན་འཛིན་ལུང་རྟོགས་ལགས་གཟུགས་ཀྱི་དབྱིབས་ཡིན་ནའི་རེད། བོད་པ་གཙང་གཙང་གི་ཁོ་རང་གདོང་པ་དེ་འཁྱེར་འདུག་ག། ད་ཁོ་ཚོས་ཀྱི་གདོང་པ་དེ་མི་རིགས་གཞན་གྱི་གདོང་པ་ཅིག་འཁྱེར་བྱས་ཡོང་ཡིན་ན་ད་ཅིག་བཤད་དེ་ཅིག་ད་དེ་ཚོ་སྤྱིར་བཏང་གི་ང་ཚོ་མིའི་གི་གཟུགས་པོར་བཤད་པ་རྒྱག་ཡ་ད་མིའི་གི་དེ་ག་མ་རེད་པ། མི་དེ་རེད་པ། ང་ཚོ་ཁོ་ཚོས་ག་རེ་བཤད་གི་ཡོད་རེད་ཟེར་ན་ཁོ་ཚོས་རྒྱལ་ཞེན་གྱི་སྐད་ཆ་ཅིག་བཤད་གི་ཡོད་རེད། དེ་ལ་ལན་རྒྱབ་ཐུབ་ན་རྒྱག་དགོས་རེད་མ་གཏོགས་དེ་ལ་ཚེ་བརྟན་ཕུན་ཚོགས་འདྲ་བོ་ཅིག་གིས་ད་གཟུགས་ཀྱི་སྐོར་བཤད་བསྡད་འདུག་ཚོས་གཞི་སྐོར་བཤད་གི་ཡོད་རེད། ཉི་མ་གཅིག་ཉི་མ་གཅིག་ཁོ་དུག་ལོག་གོན་ཡས་སྐོར་བཤད་བསྡད་གི་རེད། དེ་ང་ཚོ་སྤྱི་ཚོགས་ཀྱི་ཁེ་ཕན་དང་འབྲེལ་བ་སྤུ་ཙམ་ཡོད་མ་རེད། ང་ཚོ་ལ་ཕན་པའི་གི་སྐད་ཆ་ཅིག་མ་རེད། དེ་འདྲའི་ཆགས་དུས་ལ་ཐ་ན་མདོར་བསྡུས་ནས་བཤད་ན་རང་ཉིད་ཕམ་ཚར་བའི་གི་ཕམ་རྟགས་ཅིག་རེད། ཕམ་ཁ་ཆེན་པོ་ཅིག་རེད། འོ་དེ། སོ་སོ་རང་ཉིད་ཀྱི་མི་མང་ལ་མགོ་སྐོར་བཏང་མཁན་གྱི་ཁོ་ཚོའི་བཀག་འགོག་བཀག་རྡོ་ཅིག་ཆགས་པའི་གི་སོ་སོ་ལ་ད་སོ་སོའི་གི་སྐྱོན་དང་ནོར་འཁྲུལ་དེ་མི་མང་ཤེས་ཕྱིན་བསམ་ཞེད་སྣང་སླེབས་ནས་ཁྱེད་རང་གིས་བཤད་པའི་སྐད་ཆ་ཅིག་རེད། ཚེ་བརྟན་ཕུན་ཚོགས་ཁོ་ལ་སྐྲག་དེ་ལ་ང་སྐད་ཆ་དེ་ཕ་དཀྱིལ་ལ་བརྗོད་གཞི་དང་འདི་ཙམ་ཅིག་ཧེ་བ་རྒྱོ་སྟེ་ཡིན་ནས་དེ་དྲན་ད་ལྟ་དྲན་པ་ཙམ་བཤད་བཞག་ཡིན། ཨ་ནི་འདི་ཡིན། ད་དེ་ནས་ང་དོན་ཚན་གསུམ་པ་དེ་ག་རེ་བཤད་དགོས་ཡོད་བསམ་སོང་ཟེར་ན། ད་ཉེ་ཆར་ང་ཚོའི་གི་སྐུ་ངོ་སྲིད་སྐྱོང་མཆོག་གིས་ལ་དྭགས་ལ་ད་ལྟ་རིན་པོ་ཆེ་གིས་ས་ཆ་ཅིག་གནང་སོང་ང་། ས་ཆ་ཨེ་ཀར་8་མན་ཙམ་ཅིག་ཡོད་ས་རེད། ད་འདིའི་སྐོར་དེ་ད་བས་སྐུ་ངོ་སྲིད་སྐྱོང་མཆོག་གིས་དེ་ནས་བས་དེ་ང་ཚོ་བས་ལ་དྭགས་བས་བཀའ་དྲིན་ཆེན་པོ་ཞེ་པོ་ཅིག་ད་ལྟ་བས་དེ་ལ་དྭགས་མི་མང་ཞེ་པོ་ཅིག་ཡིན་ཟེར་ནས་བས་ལུང་པ་གང་རྒྱ་གྲགས་བོད་གྲགས་གནང་གི་འདུག་ཨ། དེ་ཡག་པོ་རེད། གནང་དགོས་ངེས་རེད། ཁོ་ཚོ་ལ་ངོ་སོ་ཡོད་པ་དེ་སྲིད་སྐྱོང་གི་འགན་འཁྲི་དང་འཚམ་པོ་ཡོད་རེད། དེ་ངོ་སོ་འཁྱེར་དགོས་དཔེ་འཚམ་པོ་རེད། ཡིན་ནའི་ཨོ་སི་ཁྲུ་ལི་ཡ་ལ་གནང་བའི་གི་ས་ཆ་དེ་བཙོང་གི་ཡོད་རེད་ད། སྲིད་སྐྱོང་ལ་ཨོ་སི་ཁྲུ་ལི་ཡ་ལ་ཡོད་པའི་མི་དེ་གས་ཀྱི་འགན་འཁྲི་ཡོད་མ་རེད། ལ་དྭགས་ལ་བཞུགས་མཁན་བོད་པ་དེ་གས་ཀྱི་འགན་འཁྲི་འཁྱེར་བ་རེད། འགྲིག་གི་ཡོད་རེད། འཁྱེར་ནས་ང་ཚོ་ག་ཚོད་ཡོད་འཁྱེར་དགོས་ངེས་རེད། ཡིན་མིན་ཡིན་ནས་ཨོ་སི་ཁྲུ་ལི་ཡ་ལ་ཡོད་པའི་བོད་པ་དེ་གས་གང་གས་ཀྱི་འགན་འཁྲི་འཁྱེར་མི་དགོས་ག་རེ་རེད། འོ་དེ་རྒྱུ་མཚན་དཔེ་ཞེ་པོ་ཅིག་དེ་རེད། ད་ད་ལྟ་ལ་དྭགས་ཀྱི་ས་ཆ་དེ་ག་རེ་བྱེད་ཡས་རེད། སྐུ་ངོ་གིས་ཡང་བཙོང་ཡས་མ་རེད་བ། དེ་ཉེན་ཁ་འདུག་ག་སྐུ་ངོ་ལ། བཙོང་ནས་བགོ་བཤའ་རྒྱོབ་བྱས་བོད་མིའི་སྒྲིག་འཛུགས་ལ་མ་ལ། བོད་མིའི་སྒྲིག་འཛུགས་ཀྱི་ལ་དྭགས་ལ་དེ་དཀའ་ངལ་འདུག་ཟེར་ནས་བཙོང་ཡས་ཀྱི་ཉེན་ཁ་ཡོད་རེད་ད། དེ་མེད་པ་མི་སྲིད། སྲིད་སྐྱོང་ལ་དེ་མི་འདུག་ད་ང་དེ་རིང་ལ་དྭགས་ཀྱི་དེ་དང་མཉམ་དུ་བཤད་དགོས་ཡས་དེ་ག་རེ་ཟེར་ན། སྐུ་ངོ་སྲིད་སྐྱོང་མཆོག་གིས་དུས་དང་རྣམ་པ་ཀུན་ཏུ་བྱམས་བརྩེ་གི་ལོ་སྲུང་བརྩི་ཞུ་གི་ཡོད་ཟེར་ནས། བྱམས་བརྩེ་གི་ལོ་དེ་སྐུ་མདུན་ལ་དཔེ་དེ་ཞེ་པོ་ཅིག་ཡིན་ཟེར་ནས་བྱམས་བརྩེ་གི་ལོ་ད་དེ་བྱས་གནང་བ་རེད་བ། སྲུང་བརྩི་བྱེད་དགོས་རེད། ལོ་འདི་ཁ་ཚང་། ད་ཡིན་ནས་ལ་དྭགས་ལ་མཆོད་རྟེན་ཅིག་རྒྱག་གི་རེད། དེའི་ཆེད་དུ་པེ་ཤག་དགོས་ཡོད་ཟེར་ན། ཨ་རིའི་ནིའུ་ཡོག་གི་དྲུང་ཆེ་གཅིག་གིས་དངོས་གནས་དྲང་གནས་ཀྱི་ངོ་དེབ་ཀ་དེ་ཐད་གཏོང་ནང་ལ་ཕེབས་བཞག་ ཞལ་འདེབས་གང་མང་མང་གནང་རོགས་གྱིས། ཆོས་ལ་དྭགས་ལ་ཞལ་འདེབས་དགོས་གསུང་གི་འདུག་ལ་དྭགས་མཆོད་རྟེན་ཅིག་བཞེངས་ཀྱི་རེད། དེའི་ཞལ་འདེབས་དགོས་ཟེར་གྱི་འདུག་ཟེར། ད་ཡང་ཞལ་འདེབས་དེ་འདྲ་ཅིག་འགོ་ཚུགས་ཚར་ཤག་ད་དེ་ལ་དྭགས་ཀྱི་ཞལ་འདེབས་དགོས། ཞལ་འདེབས་གནང་རོགས་གྱིས་ཟེར་ནས་ཞལ་འདེབས་དེ་ཞུས་བཞག་ན་ང་དེ་རིང་སྐད་ཆ་ཚིག་གཅིག་བཤད་ཡས་ཡོད་མ་རེད། འགྲིག་ཡོད་རེད། ཡིན་པ་ཡིན་ནས་ད་ལྟ་ལ་དྭགས་ཀྱི་དེ་ངེས་པར་དུ་ཞལ་འདེབས་དེ་གནང་དགོས་ཀྱི་འདུག་བཀའ་རྒྱ་དེ་གི་གནང་། འདི་སྐུ་མདུན་གྱི་མཚན་སྙན་དང་འབྲེལ་བ་ཡོད་རེད་ད། ད་སྐུ་མཁྱེན་ཟེར་རེད་ད། སྐྱབས་མགོན་རིན་པོ་ཆེ་ལ་ང་ཚོས་བཏང་སྙོམས་མེད་པའི་གི་བྱ་བ་དེ་འདྲས་ཅིག་བྱས་བཞག་པ་ཡིན་ན་དངོས་གནས་དྲང་གནས་ཀྱི་སྲིད་སྐྱོང་ཁྱེད་རང་གི་བྱེད་སྟངས་དེ་འགྲིག་འདུག་གས། མགོ་མར་ཉལ་ཡར་ལངས་ཉལ་ལངས་སྒུག་གསུམ་བྱས་ནས་ཁྱེད་རང་བསམ་བློ་ཅིག་བཏང་དང་། སྐུ་མདུན་གྱི་མཚན་དེ་འདྲས་ཅིག་གི་བེད་སྤྱོད་གནང་བྱས་ནས་ཁྱེད་རང་སློང་རྒྱག་འདུག་དངོས་གནས་དྲང་གནས་ཀྱི་ང་བསམ་བློ་ཞིབ་མོ་བཏང་བ་ཡིན་ན་རེད་ད། ང་ཚོ་མང་ཚོགས་ཚང་མས་བསམ་བློ་བཏང་། ལ་དྭགས་ཀྱི་བློ་ངན་དེ་བོད་གཞུང་ལ་གལ་སྲིད་པད་ཤག་ཅིག་སྐྱབས་འཇུག་གནང་རོགས་གནང་ཟེར་ནས་རེ་བ་ཞུས་པ་ཡིན་ན་ཧ་ལས་པའི་གི་སྐྱོ་པོ་ཅིག་གི་ཞུས་ཡོད་རེད། ག་རེ་ཟེར་ན་ལ་དྭགས་ལ་ཞིང་ལས་ཐོན་སྐྱེད་བྱེད་ས་ཡོད་རེད། འབྲོག་ལས་ཐོན་སྐྱེད་བྱེད་ས་ཡོད་རེད། གཏེར་ཁ་སྔོག་ས་ཡོད་རེད། སོ་སོ་བདག་དབང་ཡོངས་སུ་རྫོགས་པའི་གི་ས་རིན་ལེན་ཡས་ཡོད་རེད། ག་རེ་ཟེར་ན་ལ་དྭགས་རང་སྲིད་རང་སྐྱོང་རེད་ད། དེ་དང་མཉམ་དུ་རྒྱ་གར་དབུས་གཞུང་གི་ས་ཆ་གཅིག་ལ་ག་རེ་བྱེད་དགོས། འཛུགས་སྐྲུན་ཡར་རྒྱས་ག་རེ་གཏང་དགོས་བྱུང་ནས་རྒྱ་གར་དབུས་གཞུང་གི་ཐོབ་ཐང་དམིགས་བསལ་ཡོད་རེད། ང་ཚོ་གཅིག་གང་མེད་པ་ང་ཚོ་ཚང་མ་སློང་རྒྱག་མཁན་གྱི་སྒྲིག་འཛུགས་དེ་ལ་ད་ཅིག་གནང་རོགས་ཟེར་ནས་ཞུས་པ་ཡིན་ན་དངོས་གནས་དྲང་གནས་ཀྱི་ལ་དྭགས་ཀྱི་ཞབས་འདྲེན་རེད། དངོས་གནས་དྲང་གནས་ཀྱི་ཞབས་འདྲེན་རེད་ད། ད་སྲིད་སྐྱོང་གི་སློང་སྟངས་དེ་ལ་དྭགས་ཀྱི་དཔེ་རྟག་པར་རེ་ཞིག་སྐྱབས་མགོན་རིན་པོ་ཆེ་ཡི་གེ་ཞུ་གི་རེད། སྐྱབས་མགོན་རིན་པོ་ཆེ་ལ་དད་པ་ཡོད་རེད། སྐྱབས་མགོན་རིན་པོ་ཆེ་གི་མཚན་སྲུང་སྐྱོབ་བྱེད་ཡས་ཀྱི་ཆེད་དུ་ངེས་པར་དུ་པད་ཤག་གནང་རོགས་གནང་ཟེར་ནས་མི་དེ་གས་དངོས་གནས་དྲང་གནས་ཀྱི་དྲ་རྒྱའི་སྒང་ལ་ཡོད་རེད། ད་ཚང་མས་ཡོངས་གྲགས་ཤེས་ཚར་བ་རེད། ད་སྐུ་ངོ་སྤེན་པ་ཚེ་རིང་གིས་དངོས་གནས་དྲང་གནས་ཀྱི་རྨོངས་དད་བཤད་བྱས་ནས་སོ་སོའི་འགན་འཁྲི་ལས་གཡོལ་ཐབས་བྱེད་ཀྱི་འདུག་དེ་ཙམ་མ་ཚད་རྨོངས་དད་བཤད་ནས་སོ་སོའི་གི་ནག་ཉེས་འགེབས་སྲུང་བྱེད་ཀྱི་ཡོད་རེད་ད། མདོར་བསྡུས་ནས་བཤད་ན། སྲིད་སྐྱོང་གཅིག་གི་འགན་འཁྲི་གཙོ་ཆེ་ཤོས་དེ་སོ་སོའི་གི་མི་མང་སོ་སོའི་གི་ཁྱབ་ཁོངས་ཀྱི་མི་མང་ཡོངས་སུ་རྫོགས་པ་དཔལ་འབྱོར་ཡན་ཆད་ནས་ཤེས་ཡོན་ཡན་ཆད་ནས་ཡོངས་སུ་རྫོགས་པ་རྒྱུས་ལོན་དགོས་དགོས་རེད། སོ་སོའི་ཁྱབ་ཁོངས་ཀྱི་ཚོགས་སྡེ་དེ་ག་འདྲས་ཅིག་བྱེད་དགོས་མེད། ཐ་ན་ཇ་ཚ་ཡན་ཆད་ག་འདྲས་ཅིག་བེད་སྤྱོད་གཏང་གི་ཡོད་མ་དེ་དཔེ་དེ་བྱུང་ན་མཁྱེན་རྟོགས་བྱེད་དགོས་ཡོད་དེ་དཔེ་གལ་ཆེན་པོ་རེད་བ། རྒྱུས་མངའ་ལེན་དགོས་ཡོད་དེ། ང་ཚོའི་བཙན་བྱོལ་ལ་ག་རེ་ཆགས་ཀྱི་འདུག་ཟེར་ན། ད་ལྟ་དྲ་རྒྱ་མང་པོ་ཅིག་གི་ནང་ལྟ་ད་ཁ་བསླུས་བྱེད་ཡས་དཔེ་མང་པོ་འགོ་ཚུགས་ས་ཤག་དེ་ཁ་ཡོད་མ་རེད། མི་མང་དཔལ་འབྱོར་གྱི་ཁ་སྐྱོ་པོ་ཆགས་འགྲོ་གི་རེད། དམངས་དེ་གས། དམངས་དེ་གས་ཟ་ཡས་མ་བྱུང་ན་མི་ཤི་ཟ་ཡས་ཀྱི་དུས་ཚོད་དེ་འདྲས་ཡོང་གི་ཡོད་རེད། རྐུ་མ་སྐྱོ་ཁ་བསླུས་བྱས་བྱས་འདི་ག་རེ་བྱས་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན་མི་འུ་ཐུག་ནས་བྱེད་ཀྱི་ཡོད་རེད། ད་ང་ཚོས་དངོས་གནས་དྲང་གནས་ཀྱི་སྐུ་ངོ་སྤེན་པ་ཚེ་རིང་གི་བྱེད་སྟངས་འདི་དངོས་གནས་དྲང་གནས་ཀྱི་མི་མང་གི་དཔལ་འབྱོར་ཁ་བསླུས་རྒྱག་གི་ཡོད་རེད་ད། ཁ་བསླུས་ཟེར་དེ་ག་འདྲས་ཅིག་རྒྱག་གི་ཡོད་རེད། ཡང་མིན་ན་ངོ་ཤེས་པ། ཡང་མིན་ན་བརྩེ་དུང་བརྟེན་བྱས་ནས་ཁ་བསླུས་རྒྱག་གི་ཡོད་རེད། ཡང་མིན་ན་སྤུན་ཉེ་གི་བརྩེ་དུང་ལ་བརྟེན་ནས་ཁ་བསླུས་རྒྱག་གི་ཡོད་རེད། ཡང་མིན་ན་ངོ་ཤེས་ཀྱི་བཟང་ལུགས་ལ་བརྟེན་ནས་ཁ་བསླུས་རྒྱག་གི་ཡོད་རེད། ད་ད་ལྟ་འདི་ཁ་བསླུས་འདི་མི་མང་གི་དད་པ་ལ་བརྟེན་ནས་ཁ་བསླུས་རྒྱག་གི་ཡོད་རེད། མི་མང་སྐུ་མདུན་ལ་དད་པ་ཡོད་དུས་ལ་སྐུ་མདུན་གྱི་མཚན་བེད་སྤྱོད་བཏང་ཤེས་ན་མི་མང་དཔལ་འབྱོར་མ་སྤྲད་རང་སྤྲད་ཆགས་ནས་མི་ཕུད་རང་ཕུད་ཆགས་ནས་ལེན་གྱི་ཡོད་རེད། མི་མང་དངུལ་ཁ་བསླུས་ཟེར་ནས་འོ་དེ་འདྲས་ཅིག་རྒྱག་གི་ཡོད་རེད། ད་བྱམས་བརྩེའི་ལོ་འགོ་ཚུགས་ཀྱི་རེད་ཟེར་ནས་ད་མི་མང་གི་དཔལ་འབྱོར་ག་ཚད་ཚད་ཅིག་ཁ་བསླུས་རྒྱབ་ཚར་ཟེར། སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་ཡས་ཁོ་རང་ག་ཚད་དང་ག་ཚད་བཟོས་འདུག་དངོས་གནས་དྲང་གནས་ཀྱི་ང་རང་ཚོ་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་ ད་ག་ཚོད་ཕེབས་ཚར་བ་རེད། སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་ལ་འདང་བའི་གི་དཔལ་འབྱོར་ནི་ཡོད་ཐག་ཆོད་ཡོད་རེད། ཨ་ནི། སྐྱབས་མགོན་རིན་པོ་ཆེ་དམིགས་བསལ་གྱི་དཔལ་འབྱོར་ལ་གུས་བཀུར་ཁོ་རང་དེ་འདྲའི་གནང་མཁན་ཅིག་རེད་མི་འདུག་ག། རྦད་དེ་འདོད་ཆུང་ཆོག་ཤེས་རང་གི་དགོངས་པ་བཞེས་མཁན་ཅིག་རེད་འདུག་ག། ད་སྐྱབས་མགོན་རིན་པོ་ཆེ་གི་མཚན་ཐོག་ལ་དཔལ་འབྱོར་དེ་ག་ཚོད་ཅིག་དུབ་རུ་མི་མང་ལ་ཁབ་ལེན་རྒྱོབ་བྱས་ནས་དཔལ་འབྱོར་དེ་གས་གང་གི་ག་རེ་བྱས་རེད། ད་བསམ་བློ་ཅིག་བཏང་དང་། དངོས་གནས་དྲང་གནས་ཀྱི་ང་གཞན་པ་ཕར་བཞག་ནས་ད་ལྟ་མ་འོངས་པ་ལ་སྤྱི་ཟླ་9་པ་ཡིན་ན་10་པ་ཡིན་ན་ཅིག་གི་ནང་ལོགས་ལ། ཨོ་སི་ཀྲོ་ལི་ཡ་རྒྱལ་ཡོངས་སྤྱི་མཐུན་ཚོགས་པ་བྱས། ཕ་རན་སི་རེད་ག་རེ་བས་ཅིག་ཡོ་རོབ་མཐུན་པ་རྒྱལ་ཡོངས་སྤྱི་མཐུན་ཚོགས་པ་ཅིག་བྱས། གཞོན་ནུ་བྱས། ཚོགས་པ་གསུམ་གྱི་དཔལ་འབྱོར་དེ་ཌོ་ལར་ཁྲི་80་བཏང་གི་འདུག་ག། ཌོ་ལར་ཁྲི་8། ཨ་ལས་ཚོགས་པ་རེ་གི་ཌོ་ལར་ཁྲི་8་8་བསྡུས། ད་ཌོ་ལར་ཁྲི་8་8་བསྡུས་ནས་ད་དེ་ཞལ་འདེབས་རྐྱང་རྐྱང་སློང་བ་རེད། ད་ཨོ་སི་ཁྲུ་ལི་ཡ་ལ་ཌོ་ལར་ཁྲི་8་ཅིག་བསྡུས་པ་རེད་བ། དེ་ཨོ་སི་ཁྲུ་ལི་ཡ་ཡོད་པའི་མི་མང་དེ་ག་ལ་ཞལ་འདེབས་རེད་ཞུས་ནས། དེ་ག་ནང་བཞིན་གྱི་གཞོན་ནུས་ཞལ་འདེབས་སློང་གི་རེད་བ། དེ་ག་ནང་བཞིན་གྱི་ཡོ་རོབ་དེ་ག་སློང་གི་རེད་བ། ཞལ་འདེབས་མི་མང་སློང་གི་རེད་ད། འདི་སློང་བྱས་ནས་ད་སྐུ་མདུན་ལ་དེའི་ཉིན་དེ་ལ་ད་མི་ཁ་ཅིག་གི་རིགས་གཅིག་གིས་ད་སོ་སོ་གི་མཚན་སྙན་ཆེད་དུ་ད་ཡི་གེ་ཕུལ་ག་འགྲོ་གི་ཡོད་རེད། དེ་གའི་ནང་ལ་གནད་དོན་ཆེན་པོ་ཡོད་རེད་ད། མི་མང་དགོངས་པ་བཞེས་ཡས་རེད། གང་ལ་མཐོ་རིམ་མི་སྣའི་དགོངས་པ་བཞེས་ཡས་དཔེ་གལ་ཆེན་པོ་རེད་དེ་ཚོ། ད་དེའི་དཔལ་འབྱོར་ཉི་མ་བརྟན་བཞུགས་དེ་ཉི་མ་གཅིག་གི་ནང་ཚར་མ་རེད། ཨ་ནི་ཉི་མ་གཅིག་གི་འགྲོ་གྲོན་དེ་གས་ཚད་ཅིག་བག་མེད་ལོངས་སྤྱོད་ཆགས་ཀྱི་ཡོད་རེད། ད་ལྟ་མི་སྐྱོ་པོ་ག་ཚད་དང་ག་ཚད་ཆགས་ནས་དངུལ་ད་མང་པོ་ཅིག་མི་མང་པོ་ཅིག་གི་དཔལ་འབྱོར་ཕར་ཚུར་ལ་དངུལ་བུ་ལོན་གཡར་ནས་སྤྲད་མ་སོང་། བུ་ལོན་འཇལ་མ་སོང་། དངུལ་ཁབ་ལེན་རྒྱོབ་ནས་བྲོས་ཤག་ཟེར་མཁན་མང་ཐག་ཆོད་ཆགས་འདུག་ད་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ད་མི་མང་གི་དཔལ་འབྱོར་རང་བཞིན་གྱི་དཀའ་ངལ་འཕྲད་འགྲོ་གི་རེད། ད་ཉི་མ་གསུམ་ནང་ལ་འགྲོ་སོང་འདི་ག་ཚོད་ཅིག་བཏང་། འགྲོ་སོང་འདི་ག་ཚོད་ཅིག་བག་མེད་ལོངས་སྤྱོད་ལ་བཏང་གི་ཡོད་རེད། སྐུ་མདུན་ལ་ནི་ཕན་ཐོགས་གཅིག་གང་ཅིག་ཡོད་མ་རེད། ད་དེ་ཚོ་དངོས་གནས་དྲང་གནས་ཀྱི་སྐུ་མདུན་ལ་དཔལ་འབྱོར་དེ་འདྲ་དགོས་དགོས་ཀྱི་མ་རེད། འདི་ཚོ་མ་འོངས་པ་ལོ་རྒྱུས་ནང་ལོགས་ལ་ནག་ཉེས་ཆེན་པོ་ཆགས་ཀྱི་ཡོད་རེད། ང་ཚོས་ད་ལྟ་ནས་འགན་འཁྲི་འཁྱེར་དགོས་དེ་དཔེ་གལ་ཆེན་པོ་རེད། ད་དེ་ང་ནང་བཞིན་གྱི་བསམ་བློ་ཡོད་མཁན་མི་མང་པོ་ཡོད་ཀྱི་རེད། དེ་འདྲའི་བསམ་བློ་འཁོར་བསྡད་མཁན། དེ་འདྲའི་སྒང་རྩིས་རྒྱག་མཁན་མང་པོ་ཡོད་ཀྱི་རེད། ད་ལོ་གཅིག་གི་ནང་ལ་བརྟན་བཞུགས་ག་ཚད་ཚད་ཅིག་འདུག་བརྟན་བཞུགས་དེ་གའི་ཚང་མ་སུ་གཅིག་གི་དངོས་གནས་དྲང་གནས་ཀྱི་དཔལ་འབྱོར་ཡོད་འདི་བྱ་རྒྱུ། སྔས་མ་ཡིན་ན། ངས་སྔས་མ་གི་ང་ཚོ་བོད་ནང་གི་ལོ་རྒྱུས་ནང་ལ་བཤད། དཔེར་ན་ས་སྐྱ་ལ་སྔས་མ་སྔས་མ་ལོ་རྒྱུས་ནང་ལ་ག་རེ་ཟེར་ན། ས་སྐྱའི་གི་བརྒྱ་བསྡུ་ཟེར་ཅིག་གནང་གི་ཡོད་རེད། དེ་ག་རེ་ཟེར་ན་མི་ཚང་ཕྱུག་པོ་དེ་ཚོས་ལུག་བརྒྱ་ཕུལ་བྱས་ནས་ཨ་ནི་རིལ་བུ་ཅིག་གནང་གི་རེད། བརྒྱ་བསྡུ་ཟེར། ཨ་ནི་ཁྲི་དར་ལོ་མ་ཟེར་ཅིག་གནང་གི་ཡོད་རེད། ད་སེམས་ཅན་ཁྲི་ཁ་ཤས་ཕུལ་ཚར་བའི་རྗེས་ལ་ད་ཁྲི་དར་ལོ་མ་ཟེར་དེ་བྱུང་ཚར་ན་དེ་རྦད་དེ་མཚོན་སྲུང་ཞེ་པོ་བརྩི་གི་ཡོད་རེད། སྔས་མ་ས་སྐྱའི་བྱིན་རླབས་དེ་འདྲས་ཅིག་གནང་སྲོལ་ཡོད་རེད། དེ་ཚོ་ཁོ་རང་ཚོ་ཡོད་ནས་ཕུལ་རྒྱུ་རེད་ད། ད་ད་ལྟ་ང་རང་ཚོ་སོ་སོ་ལ་མེད་པ་བྱས་ནས་ཨ་ནི་སྐུ་མདུན་གྱི་དེ་ལ་ཁྲལ་འགྲོ་ཅིག་ཆགས་ནས་ད་རྦད་དེ། འདི་དངོས་གནས་དྲང་གནས་ཀྱི་འགན་འཁྱེར་མཁན་ཚང་མས་ངེས་པར་དུ་དཔེ་མི་སྲིད་ཀྱི་འགན་འཁྱེར་དགོས་ཀྱི་འདུག་འདི་འགན་འདི་འདྲས་ཅིག་མི་འཁྱེར་བྱས་ནས་ད་ལྟའི་གི་འདི་འདྲས་ཀྱི་འགྲོ་སྟངས་ཅིག་དང་། སྤྱི་ཚོགས་ལངས་ཤོར་འདི་འདྲས་ཅིག་ལ་འགྲོ་བ་ཡིན་ན། ཞལ་འདེབས་ཞུ་ས་དེ་མང་ཆེ་ང་རང་ཚོ་བོད་པ་དེ་གས་རེད། བོད་པ་དེ་གས་དཀའ་ལས་རྒྱོབ་པ། བོད་པ་དེ་གས་ཀྱི་མང་ཚོགས་ཀྱི་དཀའ་ལས། མི་མང་དཀྱུས་མའི་དཀའ་ལས་རྒྱོབ་པ་དེ་མི་ཁ་ཤས་ཅིག་གིས་སོ་སོའི་གི་མཚན་སྙན་དང་ཅིག་གི་ཆེད་དུ་རང་དེ་ཅིག་རེད། དཔལ་འབྱོར་དེ་བག་མེད་ལོངས་སྤྱོད་ལ་བཏང་ཆོག་གི་རེད། ད་དངོས་གནས་དྲང་གནས་ཀྱི་འགན་འཁྱེར་རྒྱུ་ཡོད་པའི་ཐོག་ནས་དཔེ་ཆ་བཞག་ན། ད་ད་ལོ་ཆོས་ད་ལྟ་ང་ཚོ་ཚོགས་པ་གསུམ་གྱི་དེ་ཁྲི་བརྒྱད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 ་གསུམ་24། ཌོ་ལར་ཁྲི་24་ཙམ་ཅིག་གི་མ་རྩ་བཏང་བྱས་ནས་སྐུ་མདུན་ལ་བརྟན་བཞུགས་ཕུལ་གྱི་ཡོད་ར། དེ་གི་སྐུ་མདུན་གྱི་སྐུ་ཚེ་ལ་འདི་ག་ཙམ་ཅིག་ཕེབས་རེད་ཟེར་གྱི་ཡོད་པ་ཡིན་ན། དངོས་གནས་དྲང་གནས་ཀྱི་ད་ང་ཚོས་བྱས་ན་བྱས། ང་ཡིན་ན་བྱེད་ཀྱི་ཡིན། ང་ཡིན་ན་ག་ཚད་བཏང་ཡས་ལ་ཕངས་སེམས་ཡོང་ས་མ་རེད། དངོས་གནས་དྲང་གནས་ཀྱི་སྐུ་མདུན་གྱི་སྐུ་ཚེ་བརྟན་ཡས་ལ་ཕན་པ་དང་། ཁ་ཡོད་ལག་ཡོད་ཀྱི་སྐུ་མདུན་གྱི་ད་དེ་མ་ཅིག་དགུང་ལོ་གཞོན་དང་འགྲོ་ཡས་ལ་དངོས་གནས་ཀྱི་ཕན་གྱི་ཡོད་ན། ལོས་བྱེད། ད་དེ་འདྲས་ཅིག་སྣང་བ་རྣམ་རྟོག་ཅིག་ཁྱེར་ནས་བྱས་བསྡད་ཀྱི་ཡོད་ར། འགྲན་རྩོད་ཞིག་བྱས་ནས། ད་ད་ལྟའི་དེ་འགྲན་རྩོད་རང་རེད་ད། ད་ད་ལྟ་སྐུ་མདུན་ག་རེ་བྱེད་དགོས་པ་རེད་ཟེར་ན། མི་མང་གི་དོགས་འདྲི་འདྲ་ཅིག་བཟོས་ཤོག་གོ་ད་ཁོང་ཚོས། འགན་མི་གི་ཅན་འགན་འཁྱེར་མཁན་འདི་ག་སྐུ་མདུན་མཚན་རྐྱང་རྐྱང་བེད་སྤྱོད་བྱས་བྱས་མི་མང་དཔལ་འབྱོར་རྐྱང་རྐྱང་ཁ་བསླུས་ཡོད། ཧ་ལས་མ་རེད། ད་སྐུ་མདུན་ལ་ད་དངོས་གནས་དྲང་གནས་ཀྱི་ཁོང་ཚོ་ལ་བསམ་བློ་དེ་འདྲ་ཡི་འཁོར་གི་མེད་ཡིན་ན། ད་ང་ཚོའི་སྐུ་མདུན་ལ་འདི་འདྲའི་གདུག་རྩུབ་ཆེ་བའི་གི་ལས་ཀ་དེ་འདྲ་བྱས་ནས། དངོས་གནས་ལ་ཡི་ད་ཨ་ཡི་བསམ་སེམས་ཁྲལ་འགྲོ་དེ་འདྲ་མེད་ཡིན་ན། ད་ལ་དྭགས་ཞལ་འདེབས་ཀྱི། ང་ཚོས་ལ་དྭགས་མཆོད་རྟེན་དེ་བྱས་ལ་ཞལ་འདེབས་སློང་གི་འདུག་ལ་དྭགས་ཀྱི་ང་ལ་ཟེར་ན་ང་ལ་ངས་ཧང་སངས་སོང་། ལ་དྭགས་ཀྱི་ཞལ་འདེབས་སློང་གིན་དེ་ག་རེ་ཟེར་ན། ལ་དྭགས་ཁོ་རང་ལ་ཆ་རྐྱེན་ཆ་ཚང་ཡོད་མཁན་ཅིག་གིས་གཅིག་གང་མེད་ཀྱང་སྤྲང་པོ་གཅིག་ལ་སློང་རྒྱོབ་པ་དེ། ལ་དྭགས་ངོས་ནས་བཤད་ན་ང་རང་ཚོ་སྒྲིག་འཛུགས་སྤྲང་པོ་སྤྲང་རྐྱང་རེད། དངོས་གནས་དྲང་གནས། དེ་སྒྲིག་འཛུགས་ཀྱི་འགོ་པ་དེ་གི་དངོས་གནས་དྲང་གནས་ཀྱི། ད་ཁྱེད་རང་ཚོ་ད་ས་ཞིང་གི་ཐོན་སྐྱེད་བྱེད་ས་ཡོད་རེད། གཏེར་ཁ་སྔོག་འདོན་བྱེད་ས་ཡོད་རེད། ཨ་ནི་འབྲོག་ལས་ཐོན་སྐྱེད་བྱེད་ས་ཡོད་རེད། ཨ་ནི་དེ་འཛུགས་སྐྲུན་བྱེད་མཁན་ནི་རྒྱ་གར་དབུས་གཞུང་གིས་ཆ་ཚང་གནང་གི་ཡོད་རེད། ཨ་ནི་ང་ཚོ་འདི་ལ། ང་ཚོ་དེ་འདྲས་ཅིག་ཕུལ་ཡས་ལ་དཀའ་ངལ་འདུག་ཟེར་ནས་ཞུ་ཡས་ཡོད་རེད་པ་ད། དངོས་གནས་དྲང་གནས་ཀྱི་གཅིག་གང་དེ་བྱས་མི་འདུག་ད་ང་ཚོ་ག་ཚད་ཚད་ཅིག་དེ་སློང་རྒྱག་ཐུབ་ཀྱི་ཡོད་ན་མེད་ན། ད་དེ་མཆོད་རྟེན་འདི་གི་ལ་དྭགས་མི་མང་ལ་ག་ཚད་ཚད་ཅིག་ཕན་གི་རེད། མི་མང་གི་འཚོ་བའི་ནང་ལོགས་ལ་འཕོ་འགྱུར་ག་ཚད་ཚད་ཅིག་བཏང་ཐུབ་གི་རེད། དེ་ཚོ་ང་ཚོ་དངོས་གནས་དྲང་གནས་ཀྱི་དགོངས་པ་བཞེས་དགོས་ཡས་དེ་དཔེ་གལ་ཆེན་པོ་རེད། ད་དེ་ག་གེ་ག་རེ་ཟེར་ན་ང་ཚོ་གང་ནས་རང་དཔེ་དེ་རུལ་ནས་དཔེ་དེ་གང་དེ་གས་གང་གས་དཔེ་དེ་ཆབ་སྲིད་ཀྱི་སྨྱོ་ཚ་ཤ་མ་གཏོགས་དངོས་གནས་དྲང་གནས་ཀྱི་མི་མང་གི་འགན་འཁྱེར་ས་མ་རེད་ད། གང་ལ་དེ་ངན་དེ་གས་གང་གས་དཔེ་དེ། ཆབ་སྲིད་ཀྱི་དཔེ་དེ་སྨྱོ་ཚ་ཡོད་རེད་ད་ཁོང་ཚོ། ཁོང་ཚོ་སོ་སོ་ག་རེ་ཡིན་མིན་ངོས་མི་འཛིན་པ་ཆགས་བསྡད་ཡོད་རེད། དངོས་གནས་དྲང་གནས་ཀྱི་དེ་འདྲས་ཆགས་བསྡད་ཡོད་རེད། ད་ག་རེ་ཟེར་ན། མི་གཅིག་སོ་སོའི་གི་ཚད་ལས་བརྒལ་བའི་གི་བསམ་བློ་ལ་དོ་ཕྲུག་བཏང་ཡིན་ན་ད་མི་དེ་སྨྱོ་འགྲོ་གི་རེད། དེ་ནང་བཞིན་གྱི་ད་ཁོང་ཚོའི་རྡ་རམ་ས་གི་ཆབ་སྲིད་པ་དེ་ཚོས་འཁྲབ་དང་མ་འཁྲབ་འཁྲབ་ནས་ད་ཁོ་རང་ཚོ་སོ་སོ་སུ་ཡིན་མིན་དང་སོ་སོས་ག་རེ་བྱེད་ཀྱི་ཡོད་མིན་དཔེ་དེ་མཛད་མ་བཟོད་པའི་དུས་ཚོད་དེ་འདྲ་སླེབས་ཚར་བ་རེད། ད་སྐུ་མདུན་གྱི་མཚན་གཅིག་བེད་སྤྱོད་བྱས་ཤོག་རེད། སྐུ་མདུན་མཚན་ལ་ཞལ་འདེབས་གཅིག་སློང་ཤོག་སྐུ་མདུན་ད་རྦད་དེ་ཧ་ལམ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ད། ཚོང་རྫས་ཆེ་ཤོས་དེ། ཁོང་ཚོའི་གི་ཚོང་རྫས་ཆེ་ཤོས་དེ་སྐུ་མདུན་ཆགས་ནས། དངོས་གནས་དྲང་གནས་ཀྱི་ད། སྐུ་མདུན་ལ་དངོས་གནས་དྲང་གནས་ཀྱི་ང་ཚོས་དད་པ་བྱས་པ་ལ་གུས་བཀུར་བྱས་བཞག་ཡ་དེ་མ་རེད་ད། སྐུ་ལས་ཞེ་པོ་སྐྱོན་ཚར་བ་རེད་དངོས་གནས་དྲང་གནས་ཀྱི། ཨོ་ད་འོ་དེ་འདྲའི་འགྲོ་ཅིག་རེད་ཤག་ཨོ་ཐུགས་རྗེ་ཆེ། ད་དེ་རིང་ནི་དངོས་གནས་དྲང་གནས་ཀྱི་མི་མང་པོ་སླེབས་ཤག་ཨ་ནི་མི་སླེབས་མཁན་ཚང་མ་ལ་འཚམས་འདྲི་ཡོད། ཨ་ནི་ད་ངས་དེ་རིང་གི་བཤད་མཚམས་འདི་འདྲས་ཅིག་ལ་མཇུག་བསྡུ་གི་ཡིན། ཨ་ནི་ང་ཚོ་མུ་མཐུད་ནས་ད་ཡོང་དགོས་ཆགས་ས་རེད་ཤག་ཨ་ནི་ང་ཚོ་འདི་འདྲས་མུ་མཐུད་ནས་ཁོ་ཚོས་འདི་འདྲས་བྱས་བསྡད་པ་ཡིན་ན་ཨ་ནི་ང་ཚོས་ངེས་པར་དུ་ང་ཚོའི་ངོས་ནས་གདོང་ལེན་མཐའ་གཅིག་ཏུ་བྱེད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ད་ལྟའི་གི་སྲིད་སྐྱོང་གིས་ནི་ས་ཆ་ག་པར་ཕྱིན་ནས་སོ་སོའི་འགན་འཁྲི་མི་གིས་བྱས་ནས་གྲོས་ཚོགས་རྩ་མེད་བཟོ་ཡ་གི་འཆར་གཞི་ནི་ཁོ་རང་རང་གི་རེད་ཤག་འོ་ད་དེ་ང་ཚོ་ཨོ་སི་ཁྲུ་ལི་ཡ་སླེབས་ནས་གསལ་པོ་ཞེ་པོ་ཅིག་མཐོང་སོང་། སྲིད་སྐྱོང་གི་སྐད་ཆ་དེ་བཤད་ཡ། སྲིད་སྐྱོང་གིས་དངོས་གནས་བྱས་ན་ངན་སྐུལ་བྱེད་ཀྱི་འདུག་མི་མང་སྐུལ་སློང་བྱེད་ཀྱི་འདུག་དེ་ང་རང་ཚོ་མི་མང་དངོས་གནས་དྲང་གནས་བློ་གཟུ་བོར་གནས་པའི་གི་སྐྱེ་བ་སྐྱེ་ལྡན་ཚང་མས་ཤེས་དགོས་ཀྱི་འདུག་འོ་དེ་འདྲའི་འདྲ་ཅིག་ཞུ་འདོད་བྱུང་སོང་། ཨ་ནི་དེ་རིང་ཕེབས་པ་ཚང་མ་ལ་འཚམས་འདྲི་དང་། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།